སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་སྤྱོད་པ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་དག་ཤེས་བྱེད་དམ་པའི་ཆོས་ཉིད་ཀྱིས་ནི་འདི་བཞེས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར་གསུངས་ནས། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་རྡོ་རྗེའི་ལུས་རྟེན། ལྷག་པར་དུ་ཐར་པ་ཐམས་ཅད་མཁྱེན་པའི་ལམ་ཆེད་ཆོས་སྒྲུབ་པ་ལ་མཐུན་རྐྱེན་ཐམས་ཅད་ཚང་བའི་དལ་འབྱོར་རྟེན་འདི་ལྟ་བུ་དེ་རྙེད་པར་དཀའ་བ་རེད་གསུངས་པ་རེད། དལ་བ་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས། རྙེད་པར་དཀའ་བའི་རྒྱུ་མཚན་ད་ཁ་སང་སོ་སོ་ཞུས་པ་ནང་བཞིན་རེད། རྒྱུ་སྒྲུབ་དཀའ་བ་ཡིན་ཙང་། རྒྱུ་སྒྲུབ་དཀའ་བའི་རྒྱུ་མཚན་གྱིས་ལྷག་པར་དུ་ང་རང་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་སོ་སྐྱེ་བོ་ལས་དང་པོ་བ་བྱས་ཏེ། དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་རྒྱུ་སྒྲུབ་པ་ལ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་པའི་གང་ཟག་དེ་ཚོས་མི་ལུས་ཕལ་པ་ཙམ་སྒྲུབ་པ་ལ་ཡང་དཀའ་ལས་ཡོད་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་10་ཆ་ཚང་ཚང་བའི་ད་ལུས་རྟེན་སྒྲུབ་པ་ལ་དེ་བས་ཀྱང་དཀའ་ལས་ཡོད་པ་དེ་བཤད་མི་དགོས་པ་རེད། རང་གིས་རང་ལ་བལྟ་བ་ཡིན་ན་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་འཇིག་རྟེན་གྱི་ནང་ལ། བདེ་འགྲོ་ནས་ངན་འགྲོར་འགྲོ་བ་དང་། ངན་འགྲོ་ནས་ངན་འགྲོར་འགྲོ་བ་དེ་ས་ཡི་རྡུལ་ལྟ་བུ་ཡིན། ངན་འགྲོ་ནས་བདེ་འགྲོར་འགྲོ་བ་དང་བདེ་འགྲོ་ནས་བདེ་འགྲོར་འགྲོ་བ་དེ་སངས་རྒྱས་ཀྱི་ཕྱག་གི་རྩེ་མོ་ནས་བཞད་པའི་རྡུལ་ལྟ་བུ་ཡིན་ཟེར་ནས། ཉིན་གཅིག་སྟོན་པ་ཐུགས་རྗེ་ཅན་གྱིས་ཀུན་དགའ་བོ་ལ་ཡ་དཔེ་ཡི་སྒོ་ནས། ས་གཞིའི་སྟེང་ནས་ཕྱག་མཛུབ་ཀྱི་རྩེ་ལ་ས་ཡི་རྡུལ་ཕྲན་བུ་ཞིག་བླངས་བྱས་ཏེ་བསྟན་གནང་ནས། ས་ཆེན་པོའི་རྡུལ་དེ་མང་གི་རེད་དང་། ངའི་མཛུབ་གུ་རྩེ་མོ་ལ་ཡོད་པའི་རྡུལ་དེ་མང་གི་རེད་ཟེར་ནས་བཀའ་འདྲི་གནང་བའི་སྐབས་ལ་ཡ། ཀུན་དགའ་བོས། དེ་ས་ཡི་རྡུལ་དེ་ཞེ་དྲག་མང་གི་རེད། ཤིན་ཏུ་མང་། དཔེར་ཡང་མི་ཕོད། བརྗོད་ཡང་མི་བཟོད། དེ་ཕྱག་མཛུབ་ཀྱི་རྩེ་རྡུལ་ཤིན་ཏུ་ཉུང་བ་རེད་ཞུས་པའི་སྐབས་ལ། དེ་ཡིན་ཙང་། འཇིག་རྟེན་འདིའི་འགྲོ་བ་རྣམས། བདེ་འགྲོ་ནས་བདེ་འགྲོར་འགྲོ་བ་དང་། ངན་འགྲོ་ནས་བདེ་འགྲོར་འགྲོ་བ་ནི། ཕྱག་སེན་གྱི་རྩེ་ལ་བཞད་པའི་རྡུལ་ལྟ་བུ་ཡིན། ངན་འགྲོ་ནས་ངན་འགྲོར་འགྲོ་བ་དང་བདེ་འགྲོ་ནས་ངན་འགྲོར་འགྲོ་བ་དེ་ས་ཡི་ཆེན་པོའི་རྡུལ་ལྟ་བུ་ཡིན་གསུངས་ནས། འོ་དེ་གསུངས་པར་དེ་ཡིན་ཙང་རྙེད་པར་ཤིན་ཏུ་དཀའ་བ་དེ་བཤད་མི་དགོས་རེད། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། སྐྱེས་བུའི་མངོན་འདོད་ཀྱི་དོན་ཐམས་ཅད་འགྲུབ་པ་ལ་ནུས་པ་ཡོད་པའི་ལུས་རྟེན་འདི་འདྲ་ཞིག་ཐོབ་པའི་སྐབས་ལ་ཡ། ཁ་སང་ཞུས་པ་ནང་བཞིན། གཏན་གྱི་འདུན་མ་འགྲུབ་པ་ཅིག་བྱེད་མ་ཐུབ་པ་ཡིན་ན། དུས་ཕྱིས་སུ་ཡང་ནས་ཡང་དུ་འདི་ལྟ་བུའི་ལུས་རྟེན་ཅིག་ཐོབ་ཀྱི་རེད་པས་ཟེར་ན། ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར། ཕྱི་ནས་ཡང་དག་འགྱུར་དང་མ་འགྱུར་དེ། ད་ལྟའི་ང་རང་ཚོའི་སྒོ་གསུམ་གྱི་སྤྱོད་པ་ལ་བལྟས་ན། ཤེས་ཐུབ་ཡ་ཅིག་རེད་བ། དེ་འདྲ་ཡིན། ཕྱི་ནས་ཡང་དག་འགྱུར་བ་ག་ལ་འགྱུར། དེ་འདྲ་ཡིན་ཙང་ད་རེས་ལན་གཅིག་ཐོབ་པའི་སྐབས་འདི། སྐྱེས་བུའི་དོན་སྒྲུབ་ཐུབ་པའི་ནུས་པ་ཡོད་པ་དེ། ནུས་པ་དེ་ཆུད་ཟོས་ལ་མ་བཏང་དགོས་ཡ་རེད། ད་སྐྱེས་བུའི་མངོན་འདོད་ཞེས་པ་དེ། སྐྱེས་བུའི་འདོད་དོན་འམ་སྐྱེས་བུའི་མངོན་འདོད། བོད་པས་དེ་ལ་ཡང་གཅིག་གི་ཚིག་གི་འབྲུ་རབ་བཏགས་ནས་ཕུན་སུམ་ཚོགས་པའི་སྡེ་བཞི་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད། གང་ལྟར། སྐྱེས་བུའི་མངོན་འདོད་ག་རེ་ཡོད་རེད་ཟེར་ན། སྐྱེས་བུ་ཞེས་པ་དེ་ནུས་པའམ་མི་ཡི་སྐྱེ་བོ་ལ་འཇུག་པ་ཅིག་རེད། དེའི་མངོན་འདོད་དེ་ལ་གནས་སྐབས་ཀྱི་མངོན་འདོད། འདོད་པའི་ལོངས་སྤྱོད་ལ་འདོད་པར་རོལ་ཡ། མཐར་ཐུག་མངོན་འདོད་ཐར་པའི་གོ་འཕང་ཐོབ་ཡ། ད་གནས་སྐབས་མངོན་འདོད་སྒྲུབ་པའི་ཆེད་དུ་ནོར། མཐར་ཐུག་མངོན་འདོད་སྒྲུབ་པའི་ཆེད་དུ་ཆོས། ཆོས་ནོར་འདོད་དང་ཐར་པ་བཞི་ཟེར་ནས་ཆོས་ནོར་ཐར་བཞི་པོ་དེ་ལ་ཡ། སྐྱེས་བུའི་མངོན་འདོད་བཞི་གསུངས་པ་རེད། དེ་འདྲ་བའི་སྐྱེས་བུའི་མངོན་འདོད་བཞི་སྒྲུབ་ནུས་པའི་ལུས་རྟེན་འདི་རྙེད་པའི་སྐབས་ལ་ནི་ངེས་པར་དུ་སྐྱེས་བུའི་མངོན་འདོད་དེ་སྒྲུབ་ཐུབ་པ་ཅིག་དགོས་རེད། ཚེ་འདིའི་མངོན་འདོད་ནོར་དང་འདོད་པ་སྒྲུབ་པ་ཙམ་དུ་མ་ཟད་པའི་སྐྱེ་བ་གཏན་གྱི་མངོན་འདོད་ཆོས་དང་ཐར་པ་དེ་ངེས་པར་དུ་སྒྲུབ་ཐུབ་པ་བྱེད་དགོས་རེད་ཨ་འདུག་གསུངས་པ་རེད། ད་དེ་འདྲ་བའི་སྐྱེས་བུའི་མངོན་འདོད་སྒྲུབ་པར་བྱེད་པ་ལ་ཡང་སྒྲུབ་པའི་ཚུལ་དེ་ཤེས་དགོས་ཡ་ཅིག་རེད། སྒྲུབ་པའི་ཚུལ་དེ་ཚང་ལ་མ་ནོར་བ་ཅིག་ཡང་དག་པ་ཅིག་མ་ཤེས་པ་ཡིན་ན། ཕྱོགས་རིས་པ་དང་རགས་པ་རིའི་ལམ་ཙམ་གྱིས་ས་བཅུ་གང་ཡང་མི་འབྱུང་བ་རེད། དགེ་བ་སྣ་རེ་གསོག་པའི་ཐབས་དང་མི་དགེ་བ་སྣ་རེ་སྤོང་བའི་ཐབས་ཉམས་སུ་ལེན་པ་ལ་བརྟེན་ནས། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཉི་ཚེ་བ་ཅིག་སྒྲུབ་ཐུབ་ཡ་རེད། དེ་ཙམ་གྱིས་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཐུབ་ཀྱི་རེད་པས་ཟེར་ན། སྐྱེ་བ་གཏན་གྱི་འདུན་མ་ཟེར་ཡ་དེ། ད་ལྟའི་བསམ་བློ་འདི་ཡིས་ད་ལྟའི་ས་ནས་འགྱུར་བ་བཏང་བྱས་བསམ་བློ་མཐོ་བ་ཅིག་དང་། ད་བསམ་བློ་ཁྱད་པར་བ་ཅིག་རྙེད་དགོས་ཡ་དེ་གལ་ཆེན་པོ་རེད། དེ་རྙེད་པར་བྱེད་པ་ལ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མ་ཚང་མེད་པར་སྟོན་པའི་ཆོས་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ཞིག་ལ་ཡ། ཉན་བསམ་བྱེད་དགོས་རེད། དེ་མ་བྱས་པ་ཡིན་ན། ཕྱོགས་རིས་པ་དང་རགས་པ་རིས་ཙམ་ཤེས་པས་མི་ཕན་པ་རེད། རྗེ་རིན་པོ་ཆེས་ཡང་ཡང་གསུངས་ཡ་དེ་རེད། གཞུང་ལ་ཕྱོགས་རིས་པ་དང་རགས་པ་རིས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཇི་ལྟར་བགྲོད་པའི་ལམ་གྱི་རིམ་པ་དེ་བྱས་ཏེ་ཚང་ལ་མ་ནོར་བ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གནས་སྐབས་ཀྱི་མངོན་འདོད་དང་མཐར་ཐུག་གི་མངོན་འདོད་གང་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། གང་ལྟར་དེ་སྒྲུབ་པའི་ཐབས་དེ་ཆ་ཚང་བ་དང་མ་ནོར་བ་ཅིག་ཤེས་དགོས་ཡ་དེ་མེད་དུ་མི་རུང་བ་ཡིན་ཙང་། དེ་ཤེས་པའི་ཐབས་ལ་ཡ་བླ་མའི་དྲུང་ནས་ཐོས་པ་བྱས་ནས་ཤེས་རྒྱུ་རེད་མ་གཏོགས། རང་ཤུགས་ཀྱིས་བག་ཆགས་ཀྱི་དབང་དུ་ཤེས་ཡ་ཅིག་མེད་པ་རེད། སྐྱེ་བ་སྔ་མ་ཆོས་ཀྱི་བག་ཆགས་ཡོད་དང་མེད་ཀྱི་དབང་གིས་ཚེ་འདི་ལ་ཡ་ཕྲན་བུ་ཤེས་སླ་བ་དང་མི་སླ་བའི་ཁྱད་པར་ཅིག་ཡོད་རེད་མ་གཏོགས། སྐྱེ་བ་སྔ་མ་ནས་སྦྱངས་བཞག་པ་བྱས་ཏེ་མ་བརྗེད་པ་བྱས་ནས་དྲན་མཁན་ཅིག་སུ་ཡང་མེད་པ་རེད། བྱས་ཙང་ཐོས་པ་བྱེད་དགོས་པ་དེ་གལ་ཆེན་པོ་ཡིན། དེ་འདྲ་ཡིན་དུས་སྐབས་ལ་ཡ་ད་དམ་བྱང་ཆུབ་ལམ་གྱི་རིམ་པའི་གཞུང་ལ་ཡ་ཐོས་བསམ་བྱེད་ཡག་གི་འདུན་པ་བྱས་ཡོད་པ་དེ་ཤ་ཡག་པོ་རེད། སྐལ་བ་བཟང་པོ་རེད། དེ་འདྲ་ཡིན་ཙང་དེ་ཡང་ཀུན་སློང་གང་བྱུང་མི་འཆོར་བ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་གྱི་ཡིན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཞིག་འདུག་ཟིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ་སྐལ་བ་ལྡན་པའི་གང་དག་རྣམ་པ་ཐམས་ཅད་སར་ཁྲིད་པའི་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པའི་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ཉེར་ཞི་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས། རྩ་བའི་ས་བཅད་བཞི། འདུག་སེ་རེད། དེ་འདྲ་བའི་ས་བཅད་རྩ་བའི་ས་བཅད་བཞིའི་དང་པོ་དེ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དེ་སྐབས་ནས་ད་ལྟ་ཞུ་ཡ་ཡིན། སྤྱིར་བཏང་། ཤེས་པར་བྱ་བའི་གནས་ག་འདྲ་ཡིན་པ་ཡིན་ན་ཡང་། དེ་འདྲ་བའི་ཤེས་པར་བྱ་བའི་གནས་དེ་ཚད་དང་ལྡན་པ་ཅིག་རེད་འདུག་གས་རེད་མི་འདུག་གས། དེ་ལྟ་ཡག་དེ་གསུང་མཁན་གྱི་གང་ཟག་དེ་བླང་དོར་གྱི་གནས་ལ་མ་ནོར་བར་ཕྱིན་པའི་ཕྱིན་པ་ཕུན་སུམ་ཚོགས་པ་ཅིག་གི་རེད་འདུག་གས་རེད་མི་འདུག་གས་དེའི་ཐོག་ནས་ལྟ་ཡག་དེ་རེད། སྔོན་མ་རྒྱ་གར་གྱི་ཕྱི་རོལ་པ་ཁ་ཤས་དང་ད་དེ་རིང་སང་ཉིན་དེང་རབས་ཀྱི་ཡང་ཆོས་ལུགས་ཅན་མཁས་པ་ཁ་ཤས་ཀྱིས་རྟོན་པ་བཞིའི་རྣམ་གཞག་བཤད་པའི་སྐབས་ལ་ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་བྱས་ནས་གསུངས་པ་ཡིན་ཙང་། ཆོས་དེ་རྩོམ་པ་པོའམ་སྨྲ་བ་པོའི་གང་ཟག་གཙོ་མི་ཆེ་བར་བྱས་ནས་ཆོས་རང་ངོ་བོ་ལ་བལྟ་དགོས་ཡ་ཅིག་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཁུངས་བཙུན་པ་དེ་མཛད་པ་པོའི་ངོས་ནས་ སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་དྲན་མཁན་དང་དེ་འདྲའི་ལབ་མཁན་ཡོད་རེད། སྤྱིར་བཏང་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཞེས་པ་དེ་ཚད་དང་ལྡན་པའི་ཆོས་གཅིག་རྒྱུན་རིང་གི་ཆ་ནས་མར་བཤད་ཡོང་དུས་སྐབས་ལ་ཡ། གང་ཟག་དང་ཆོས་གཉིས་ཀྱི་ནང་ནས་ཆོས་གཙོ་བོར་བྱེད་དགོས་ཡ་གསུངས་པ་རེད་མ་གཏོགས། ཐོག་མའི་འབྱུང་ཁུངས་དེ་ཚད་མའི་སྐྱེས་བུ་གཅིག་གི་ནས་འབྱུང་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་དེ་ཡོངས་གྲགས་རེད། སྤྱིར་བཏང་ཤིན་ཏུ་སྐོར་བྱ་བའི་གནད་དེ་བྱས་ཏེ། ལུང་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་རེད་དེ། ལུང་གི་རྟགས་ལ་བརྟེན་ནས་སྒྲུབ་པའི་སྐབས་སུ་ཡང་ལུང་ཚད་མ་ཡིན་པ་དེ་དངོས་སྟོབས་ཀྱི་རིགས་པས་སྒྲུབ་ཡ་ཅིག་རེད། མཐར་ཐུག་ན་མངོན་སུམ་ཐུག་ཡ་ཅིག་རེད། དེ་འདྲ་ཡིན་ཙང་དོན་བཞིན་གཟིགས་ནས་ལེགས་གསུངས་པ་ཟེར་ནས། དོན་ཇི་ལྟ་བ་བཞིན་དུ་གཟིགས་ནས་གསུངས་པ་དེ་དང་། དོན་ཇི་ལྟ་བ་བཞིན་དུ་མ་མཐོང་བ་བྱས་ནས། ཚོད་ལྟ་བྱས་ནས་ཚོད་དཔག་བྱས་ནས་བསྟན་པ་གཉིས་པོ་དེ་ལ་ཁྱད་པར་ཞུ་བ་རེད། སྲོལ་རྒྱུན་དང་དེང་རབས་ཀྱི་ཁྱད་པར་བཤད་པའི་སྐབས་ལ་ཡང་རྒྱུན་ལྡན་བཤད་བསྡད་ཡ་དེ་རེད། སྲོལ་རྒྱུན་ཟེར་ཡ་དེ་དེང་རབས་ལས་ཁྱད་འཕགས་ཚུལ་འམ་དེང་རབས་དང་མི་འདྲ་བའི་ཚུལ་དེ་ག་རེ་ཟེར་ན། དེ་ཐོག་མའི་འབྱུང་ཁུངས་དེ་ཚད་མའི་སྐྱེས་བུ་གཅིག་ནས་བྱུང་ཡོད་རེད། བདེན་པ་བཞིའི་རྣམ་གཞག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སངས་རྒྱས་ཀྱིས་བདེན་པ་བཞིའི་རྣམ་གཞག་མངོན་སུམ་དུ་གཟིགས་ནས། རང་ཉིད་ཇི་ལྟར་གཟིགས་པ་བཞིན་དུ་གཞན་ལ་འདོམས་པ་ཡིན་ཙང་། དེ་ཚོད་ལྟ་བྱས་ནས། བརྟག་དཔྱད་མང་པོ་བྱས་ནས་ད་དེ་འདྲ་ཅིག་མིན་འགྲོ་བསམ་ཆ་བཞག་པ་ཞིག་གང་ཡང་མ་རེད། སངས་རྒྱས་སྨན་གྱི་བླས། སྨན་གྱི་མདོ་དེ་ཚོ་གསུངས་པའི་སྐབས་ལ་ཡ། སྨན་སོ་སོའི་བྲོ་དང་། ནུས་པ་དང་། ཁ་དོག་དང་དབྱིབས་དང་། གང་ག་ལོ། ཇི་ལྟ་བ་བཞིན་དངོས་སུ་གཟིགས་ནས། ནད་ཀྱི་རྒྱུ་དང་། དེ་ལ་བརྟེན་ནས་བྱུང་བའི་ནད་དེ་བྱས་ཏེ། སྨན་གྱི་བྱེ་བྲག་ག་འདྲ་ཞིག་གིས་ཕན་གྱི་ཡོད་པ་དེ། རྣམ་མཁྱེན་གྱིས་གཟིགས་ནས། མངོན་སུམ་དུ་གཟིགས་ནས། ཚོད་དཔག་མ་ཡིན་པར་དངོས་སུ་གཟིགས་ནས་གསུངས་པ་ཡིན་ཙང་། སྲོལ་རྒྱུན་གྱི་ད་ལྟ་སྨན། ནང་པའི་སྨན་གྱི་གཞུང་ལྟ་བུ་ཡིན་པ་ཡིན་ན། དེ་ཚད་མའི་སྐྱེས་བུས་གསུངས་པ་ཡིན་དུས་སྐབས་ལ་ཡ་དོགས་པ་གང་ཡང་ཡོད་མ་རེད། དེང་རབས་ཀྱི་ཤེས་བྱའི་ཡོན་ཏན་གྱི་ནང་ལ་ཡོད་པའི་སྨན་གྱི་རིམ་པ་དེ་བྱས་ཏེ། སྨན་བཟོ་མཁན་དེས་རང་གི་བློ་ཡི་ནུས་པ་གོང་འཕེལ་དུ་བཏང་ནས། ཆོས་ཐམས་ཅད་མངོན་སུམ་དུ་མཐོང་ཐུབ་ཡག་གི་བློ་གྲོས་ཀྱི་རྩལ་ཨ་ནི་དེའི་རྗེས་ལ་ཡ་བལྟས་ནས་བཤད་པ་ཞིག་མ་རེད་པ། ང་རང་ཚོ་ལ་གང་ཡོད་པའི། སོ་སོ་སྐྱེ་བོ་ཕལ་པ་ལ་ཡ་གང་ཡོད་པའི་བློ་ཡི་ནུས་པ་དེ་ཡིས་ཨ་ནི་ཚོད་ལྟ་བྱས་ནས། ནད་པ་མང་པོ་མཉམ་དུ་ལ་ཡ་ཚོད་ལྟ་བྱས་ཚོད་ལྟ་བྱས་ད། མི་100གི་ནང་ནས་90་གོ་གྲངས་གཅིག་ལ་ཡ་ཕན་ཐོགས་སོང་ན་ད་དེ་ཕན་པ་ཡིན་ས་རེད་བསམ། ད་དེ་ཚོ་གང་ག་ལ་ཚོད་དཔག་ཞིག་ལ་རེད་བ། དེ་ཡིན་ཙང་གཟིགས་ཤིང་མ་གསུངས་པ་རེད། དེ་ཡིན་ཙང་ཆོས་ཁུངས་བཙུན་པ་དེ་ག་ནས་བལྟ་དགོས་པ་རེད་ཅེ་ན། བྱས་ཙང་ཀུ་མཱར་སྭ་མི་གིས་སྲོལ་རྒྱུན་གྱི་མཚན་ཉིད་བཞག་པའི་སྐབས་ལ་ཡ། ཚད་མའི་སྐྱེས་བུ་ནས་བྱུང་བ་ཟེར་ཡ་དེ་དང་པོ་བཞག་དགོས་པའི་རྒྱུ་མཚན་དེ་རེད། ཚད་མའི་སྐྱེས་བུས་རང་གི་ཉམས་སུ་མྱོང་། ཉམས་སུ་མྱོང་བ་དེ་རྟོགས་པ་གོང་འཕེལ་དུ་བྱས་ཏེ་མངོན་སུམ་དུ་གཟིགས། མངོན་སུམ་གཟིགས་པའི་རྗེས་ལ་ཡ། དེ་ནི་འདི་འདྲ་འདི་རེད་ཤག་ཟེར་ནས་གསུངས་པ་ཡིན་ཙང་དེ་ལ་ཡ་ནི་ནོར་མེད་པ་བྱུང་བ་རེད། བྱས་ཙང་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ནས། ད་ལྟ་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉེས་བཤད་སྦྱར་བྱ་བའི་ཚུལ། གདམས་པ་མངོན་གྱུར་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས་འདི་འདྲ་བའི་ས་བཅད་ཀྱི་ཐོག་ནས་གསུང་ཚུལ་དེ་རྒྱ་གར་གྱི་ནང་ལོགས་ལས་བི་ཀྲམ་ཤི་ལ་གི་ནང་ལ། བི་ཀྲམ་ཤི་ལ་བི་ཀྲམ་ཤི་ལ་ནང་ལ་ཡ་རྗེས་སུ་དར་བའི་སྲོལ་ཅིག་ཡིན་པ་རེད། ཇོ་བོ་ཆེན་པོས་དེ་གསུང་གི་ཡོད་རེད། ནཱ་ལེནྡྲ་ལ་ཡ་དེ་སྔོན་གྱི་འཆད་ཉན་གནང་བའི་སྐབས་ལ་ཡ་དེའི་ཚབ་ལ། སློབ་དཔོན་གྱི་ངག་དག་པ་དང་། སློབ་མའི་སྤྱོད་དག་པ་དང་ཤེས་བྱའི་ཆོས་དག་པ་ཟེར་ནས་དག་པ་གསུམ་གྱི་སྒོ་ནས་འཆད་ཉན་མཛད་པའི་སྲོལ་དེ་ཡོད་པ་གསུངས་ཡོད་རེད། ད་དེ་ཡང་ཕལ་ཆེར་འདྲ་པོ་རེད་ཅིག་རེད། སློབ་དཔོན་གྱི་སྤྱོད་དག་པའི་ནང་ལོགས་ལ་མཛད་པ་པོའི་ཆེ་བ་དེ་ཚོ་འདོན་འགྲོ་ཡ་རེད་ཅིག་རེད། ས་བཅད་བཀྲམ་སྟངས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས་དོན་ལ་ཡ་ཁྱད་པར་ཆེན་པོ་གང་ཡང་མེད་པ་རེད། ད་ད་ལྟ་དེ་བི་ཀྲམ་ཤི་ལའི་ ཕྱག་སྲོལ་དང་མཐུན་པ་བྱས་ནས། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་དང་། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། དེ་ཡི་ས་བཅད་ཀྱི་རིམ་པའི་ཐོག་ནས་འགྲོ་ཡ་ཡིན། ད་བྱང་ཆུབ་ལམ་གྱི་རིམ་པའི་ཆོས་དེ་མཛད་པ་པོ་སུ་རེད་ཟེར་ན། ལམ་གྱི་རིམ་པ་འདི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བར་པ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་ལ་ཡང་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་དངོས་ཐོབ་ཀྱི་རིམ་པ་གཉིས་གསུངས་པའི་ནང་ནས། སྦས་དོན་དངོས་ཐོབ་ཀྱི་རིམ་པ་གཙོ་བོར་གསུངས་པ་དེ་ལམ་གྱི་རིམ་པ་ལ་ཚུར་བསྒྲིགས་ནས། གདམས་ངག་གི་ཚུལ་དུ་གནང་མཁན་དེ་མགོན་པོ་བྱམས་པ་རེད། མགོན་པོ་བྱམས་པས་མངོན་པར་རྟོགས་པའི་རྒྱན་ལ་སོགས་པའི་བྱམས་པའི་ཆོས་སྡེ་ལྔའི་སྒོ་ནས་ཡུམ་གྱི་མདོའི་དངོས་བསྟན་དང་སྦས་དོན་གྱི་རིམ་པ་ཡོངས་སུ་རྫོགས་པ་དེ་གསལ་པོ་བྱས་ནས། ཉམས་སུ་ལེན་པའི་རིམ་པ་ལ་སྦྱར་ནས་གསུངས་པ་རེད། དེ་ཡིན་ཙང་ལམ་གྱི་རིམ་པའི་མཛད་པ་པོ་གཙོ་བོ་དེ་སུ་རེད་ཟེར་ན། རྗེ་བཙུན་བྱམས་པ་རེད་ཟེར་ནས་ཞུ་དགོས་ཡ་རེད་ཞིག་རེད། རྗེ་རིན་པོ་ཆེས་འདུག་གསུངས་པ་རེད། དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་གསུང་ཡ་དེ་རེད། མངོན་རྟོགས་རྒྱན་གྱི་མཛད་པ་པོ་དེ་ལམ་རིམ་གྱི་མཛད་པ་པོ་རེད། ད་ཡིན་ན་ཡང་སྐབས་འདིར་གཞུང་བྱེ་བྲག་པ། བྱང་ཆུབ་ལམ་གྱི་སྒྲོན་མེ་ཞེས་བྱ་བའི་གཞུང་། བོད་ལ་བསྟན་པ་ཕྱི་དར་གྱི་སྐབས་སུ། ལྷ་བླ་མ་ཀུན་གྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། བརྩམས་པར་མཛད་པའི་ཆོས་རྒྱ་ལམ་རིམ་པ་དེ་མཛད་པ་པོ་དེ་ཡིན་ཙང་། སྐབས་འདིར་མཛད་པ་པོའི་ཆེ་བ་བརྗོད་ཡ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པ་པོའི་ཆེ་བ་བརྗོད་ཡ་དེ་རེད། ད་དེ་མཛད་པ་པོའི་ཆེ་བ་བརྗོད་པའི་ཚུལ་དེ་ཡང་། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས། རྗེ་རིན་པོ་ཆེས་ས་བཅད་འདུག་སེ་དྲངས་གནང་བ་རེད། སྤྱིར་བཏང་བླ་མའི་རྣམ་ཐར་བཤད་པའི་སྐབས་ལ་ཡ། སྐུ་གསུང་ཐུགས་ཀྱི་ཡོན་ཏན་དང་གཅིག་གི་ཉེ་རིང་བྱ་བཞག་ལ་སོགས་མང་པོ་གསུང་གི་རེད་པ། ད་དེ་ལས་ཚུར་གསུང་ཚུལ་མི་འདྲ་བ་བྱས་ནས་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། སྐྱེ་བ་བཞེས་པའི་རྗེས་ལ་ཡ། ཨ་ནི་སྐུ་ཚེ་འདི་ཡི་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། ད་ཡོན་ཏན་བརྙེས་པ་དེ་ག་རེ་དོན་དག་རེད་ཟེར་ན། བསྟན་པ་དང་སེམས་ཅན་གྱི་དོན་སྒྲུབ་ཡག་གི་ཆེད་དུ་རེད། ད་སེམས་ཅན་གྱི་དོན་ཡང་བསྟན་པའི་དོན་སྒྲུབ་པའི་སྒོ་ནས་སྒྲུབ་དགོས་ཡག་ཅིག་རེད། དེ་ཡིན་ཙང་བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས་དེ་ས་བཅད་བཀྲམ་སྟངས་ཚུལ་ཡང་ཁོ་རང་གི་ཚིག་གི་ནུས་པ་མི་འདྲ་བ་ཅིག་ཡོད་པ་དེ་མཁྱེན་དགོས་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པ། བང་ག་ལའི་ཟ་ཧོར་གྱི་རྒྱལ་པོའི་རིགས་སུ་སྐྱེ་བ་བཞེས་པ་འདུག་སེ་རེད། སྤྱིར་བཏང་རྒྱ་གར་གྱི་ནང་ལ་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྔོན་ནས་རིགས་ཀྱི་དབྱེ་བ་དང་། རིགས་ཀྱི་དབྱེ་བ་ཙམ་དུ་མ་ཟད་པའི་རིགས་ལ་ཡང་མཆོག་དམན་མང་པོ་དབྱེ་བ་ཕྱེ་ནས། རིགས་ཁ་ཤས་ཀྱིས་ཆོས་ལ་སློབ་སྦྱོང་བྱས་ཆོག་ཡ་དེ་ཆོས་ཉམས་སུ་ལེན་ཆོག་ཡ། རིགས་ཁ་ཤས་ཀྱིས་ཆོས་ལ་སློབ་སྦྱོང་བྱས་མི་ཆོག་ཡ་དང་ཆོས་ཉམས་སུ་ལེན་མི་ཆོག་ཡ། འདུག་བྱས་ནས་རིགས་ཀྱི་མཐོ་དམན་གྱི་དབྱེ་བ་མང་པོ་ཕྱེ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གྱི་ཆོས་བརྒྱུད་ཀྱི་ནང་ལ། རྒྱ་གར་ནང་ལ་བྱུང་བའི་ཆོས་བརྒྱུད་མི་འདྲ་བ་སྣ་ཚོགས་ཡོད་པའི་ནང་ནས། ནང་པ་དང་གཅེར་བུ་པ་གཉིས་པོ་དེ། དེའི་ནང་ནས་ནང་པ་དེ་རིགས་ཀྱི་དབྱེ་བ་མེད་པ། རིགས་མི་གཙོ་རུས་མི་གཙོ་ཆོས་གཙོ་བ་ཡིན་ཟེར་ནས། སངས་རྒྱས་ཀྱི་བསྟན་པ་ལ་འཇུག་པ་ལ་ཡང་རིགས་ཀྱི་དབྱེ་བ་མེད་པ་བྱས་ནས། རྒྱལ་རིགས་དང་རྗེ་རིགས་དང་བྲམ་ཟེ་རིགས་དང་། གདོལ་པའི་རིགས་ལ་སོགས་པ་ག་འདྲ་ཞིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་། བསྟན་པ་ལ་ཞུགས་པའི་རྗེས་ལ་ཡང་རིགས་ཀྱི་དབྱེ་བ་མེད་པ་ཆགས་འགྲོ་ཡ་འདུག་སེ་རེད། དེ་འདྲ་ཡིན་ཙང་ཡང་དེང་དུས་མཁས་པ་ཁ་ཤས་ཀྱིས། དེང་དུས་མཁས་པ་ཁ་ཤས་ཀྱིས་ཚིག་གི་མ་རེད། རྒྱ་གར་གྱི་བྲམ་ཟེ་དེ་ཚོས་ག་དུས་ཡིན་ན་འདི་ཤེས་ཀྱི་རེད། རིགས་ཕུན་སུམ་ཚོགས་པ་ཟེར་ལབ་ནས་ནི་རིགས་ལ་ཡ་མཐོ་དམན་གྱི་དབྱེ་བ་ཡོད་རེད་པས། ཇོ་བོ་རྗེ་སྐུ་བལྟམས་ས་དེ་རིགས་ཕུན་སུམ་ཚོགས་པ་ཡིན་པ་དང་། ཡང་དེ་མ་ཡིན་པའི་ཡང་རིགས་དེ་ལས་དམན་པ་དེ་འདྲ་ཡོད་པ་ཅིག་ཁྱེད་རང་ཚོས་བརྩི་གི་རེད་པས། དེ་འདྲའི་སྐད་ཆ་དྲི་མཁན་ཡོད་རེད། ནང་པའི་གཞུང་དེ་ཤེས་མཁན་གྱི་རྒྱ་གར་གྱི་བྲམ་ཟེ་ངས་མང་པོ་ཞིག་ངོ་ཤེས་པ་དེ་འདྲ་ཡོད། བྲམ་ཟེ་དེ་ཚོས་ནམ་རྒྱུན་དེ་འདྲའི་ནང་པ་ཚོ་ལ་ཡང་སྐད་ཆ་དྲི་གི་རེད། འཛམ་གླིང་ནང་པའི་མཁས་པ་ཚོས་དེ་ཁ་ཐུག་ལ་ཡང་གསུང་ལན་གནང་ཡ་དེ་སྐུ་མཉེལ་པོ་གནང་གི་ཡོད་པ་དེ་འདྲས་མཐོང་མྱོང་། ཁོང་ཚོས་ག་རེ་སྐད་ཆ་དྲི་གི་རེད་ཟེར་ན། མདོ་སྡེ་བསྐལ་བཟང་གི་ནང་ལ། བསྐལ་པ་འདིའི་ནང་ལ་བྱོན་པར་འགྱུར་བའི་སངས་རྒྱས་1000་གི་རིགས་དང་རུས་དང་ཆོ་འབྲང་དང་སྐྱེ་བ་བཞེས་པའི་ཚུལ་གང་ག་གསལ་བཞག་དེ་སངས་རྒྱས་1000་པོའི་སངས་རྒྱས་རྣམ་འདྲེན་1000་བྱོན་པ་དེའི་ནང་ནས་ རྒྱལ་རིགས་དང་བྲམ་ཟེ་རིགས་མ་གཏོགས་པའི་དམངས་རིགས་དང་གདོལ་པའི་རིགས་ཀྱི་ནང་ལ་སྐྱེ་བ་བཞེས་མཁན་ཅི་ཡང་མི་འདུག་བ། བྱས་ཙང་དེ་ལ་བརྟེན་ནས་རིགས་ལ་མཆོག་དམན་ཡོད་པ་དེ་རང་བཞིན་གྱིས་གྲུབ་པ་མ་རེད་པས། དུ་བྱས་ནས་དྲི་བ་བཀོད་པའི་སྐབས་ལ་ཡང་ལན་ག་རེ་བྱུང་གི་ཡིན་པ། དེ་ཡིས་ཁ་ཤས་ལ་ཁག་པོ་ཆགས་ཡོད་རེད། ད་དེ་ལས་ལྷག་པ་ཅིག་གིས་དགེ་ཚུལ་སློང་གི་སྡོམ་པའི་བར་ཆད་དྲི་བའི་སྐབས་ལ་ཡང་རིགས་བྱེ་བྲག་པ་ཁ་ཤས་ཀྱིས་མ་ཡིན་ནམ་ཟེར་ནས་བར་ཆད་དྲིས་ནང་ལ་ཡོད་རེད། ཨ་ནི་བར་ཆད་དྲི་བའི་སྐབས་ལ་ཡང་ཅི་སྟེ་སྡོམ་པ་བཅད་པའི་བར་ཆད་བརྩི་གི་ཡོད་ན་ཨ་ནི་རིགས་ཀྱི་མཆོག་དམན་དེ་ཡོང་གི་འདུག་བ། བྱས་ནས། སངས་རྒྱས་འཇིག་རྟེན་དུ་བྱོན་པའི་དགོས་པ་དེ། གདུལ་བྱ་འདུལ་བའི་རིམ་པའི་གཙོ་བོ་ཅིག་རེད། ཇི་བཞིན་འགྲོ་དོན་མཛད་དུས་འདི་ལགས་ན། དེ་ཡིན་ཙང་གདུལ་བྱ་འདུལ་བ་ལ་ཡང་གདུལ་བྱ་ཐམས་ཅད་ཀྱི་ཡིད་ལ་བབ་པ་དང་གདུལ་བྱ་ཐམས་ཅད་ཡིད་ལ་འཐད་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། བསྐལ་པ་བཟང་པོ་འདིའི་ནང་ལ་སངས་རྒྱས་སྟོང་རིམ་པར་བྱོན་པའི་སྐབས་ལ་ཡང་། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ། རྒྱལ་རིགས་དང་བྲམ་ཟེ་རིགས་ལ་མོས་པ་ཆེན་པོ་དང་དགའ་བ་སྐྱེ་བའི་དུས་ཚོད་ཅིག་སོང་བ་ཡིན་ཙང་། ད་བསྐལ་པ་ཁ་ཤས་ནང་རིགས་ཀྱི་ནང་ཡིན་ནམ་ཞུ་ནས་མེད་པ་དེ་འདྲ་ཡོང་སྲིད་རེད། བསྐལ་པ་ཁ་ཤས་ནང་རིགས་གཞན་པ་ཞིག་གཙོ་བྱས་པ་ཡོང་སྲིད་རེད། བསྐལ་པ་བཟང་པོ་འདིའི་སྐབས་ལ་ཡ། གདུལ་བྱའི་བློ་ལ་འཇུག་བདེ་ཤོས་དེ་རིགས་གཉིས་པོ་དེ་ཡིན་ཙང་། སངས་རྒྱས་དེའི་ནང་སྐྱེ་བ་བཞེས་པ་དེ་ལུགས་སུ་ཡིན། རིགས་དང་རུས་དང་ཆོ་འབྲང་ནི་ཟིལ་པ་རྣམ་པ་ལྔའི་གཟིགས་པའི་སྐབས་ལ་ཡ། མཆོག་ག་རེ་རེད་དམན་པ་ག་རེ་རེད་དེ་གཟིགས་ཀྱི་ཡོད་མ་རེད། ང་ཚོས་རིགས་ཐ་དད་མེད་ཟེར་གྱི་ཡོད་མ་རེད་བ། རིགས་ལ་མཆོག་དམན་མེད་ཟེར་ཡ་དེ་དང་། རིགས་དམན་པ་དེ་ཚོས་ཆོས་སློབ་སྦྱོང་བྱེད་མི་ཆོག་ཡ་དང་ཆོས་ཀྱི་དོན་ཉམས་སུ་ལེན་མི་ཆོག་ཡ་ཡོད་མ་རེད་ཟེར་ནས་ད་ང་ཚོས་བཤད་ཡ་དེ་རེད། རིགས་ཀྱི་མཆོག་དམན་མི་བརྩི་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། རིགས་གང་ག་ལོ་འདྲ་མཉམ་ཡིན་པ་གཅིག་གྱུར་ཡིན་པ། ད་ག་ནང་བཞིན་རིགས་ཕུན་སུམ་ཚོགས་པ་ཟེར་ཡ་དེ། རིགས་ཁ་ཤས་རིགས་འཆལ་བ་དེ་འདྲ་ཡོད་རེད། རྒྱལ་རིགས་ཡིན་ན་ཡང་རྒྱལ་རིགས་འཆལ་བ་ཡིན་གསུང་གི་རེད། བྲམ་ཟེ་གི་རིགས་ཡིན་ན་ཡང་བྲམ་ཟེ་རིགས་འཆལ་བ་ཡིན་ཟེར་གི་རེད། འཆལ་བ་ཟེར་ཡ་དེ་ག་རེ་ཟེར་ན་རིགས་དང་མཐུན་པའི་ལས་མ་བརྩམས་པ་ཡིན་ན། རྒྱལ་རིགས་ཡིན་ན་རྒྱལ་རིགས་ཀྱི་རིགས་དང་མཐུན་པའི་ལས་ག་རེ་རེད་ཟེར་ན། རང་གི་འབངས་དང་ཉེ་འཁོར་དུ་བཅས་ཏེ། ཆོས་བཞིན་དུ། བྱམས་བརྩེའི་སྒོ་ནས་ཆོས་བཞིན་དུ་སྐྱོང་བ་དེ་རྒྱལ་རིགས་ཀྱི་རིགས་སུ་བྱ་བའི་ལས་སུ་བྱ་བའི་རིམ་པ་ཞིག་རེད། ད་ཆོས་བཞིན་དུ་མ་སྐྱོང་བ་བྱས་བཙན་དབང་བྱས། འཚེ་བ་བྱས་འདུག་བྱས་པ་ཡིན་ན། རྒྱལ་རིགས་དེ་རིགས་དང་མི་མཐུན་པའི་ལས་བརྩམས་མཁན་ཅིག་ཡིན་ཙང་རིགས་ཕུན་སུམ་ཚོགས་པ་མ་ཆགས་པ་རེད། བྱས་ཙང་རིགས་ཕུན་སུམ་ཚོགས་པ་དེ་རིགས་བཞི་ཆར་གྱི་ནང་ལ་བརྩི་ཡ་ཡོད་ཀྱི་རེད་མ་གཏོགས་རིགས་ཁ་ཤས་ཀྱི་ནང་ལ་མ་བརྩི་ཡ་མེད་པ་དེ་འདྲ་གང་ཡང་མ་རེད། ཡང་མིན་ན་རིགས་ཁ་ཤས་བྱེ་བྲག་པ་ཅིག་རིགས་ཕུན་སུམ་ཚོགས་པ་ཡིན་དེ་གསུང་གི་ཡོད་མ་རེད། སངས་རྒྱས་ཀྱི་རིགས་ལ་སྐྱེས་པ་ཡིན་ཙང་སངས་རྒྱས་ཀྱི་རིགས་ལ་སྐྱེས་པའི་རྗེས་ལ་ཡང་སངས་རྒྱས་ཀྱི་རིགས་དེ་ཕུན་སུམ་མ་ཚོགས་པའམ་སྡུག་ཅག་མ་བཟོ་ཡག་གི་དོན་དག་ལ་རིགས་དང་མཐུན་པའི་བྱ་བ་ག་དུས་ཡིན་ན་སྒྲུབ་དགོས་ཡ་དེ་ང་ཚོ་ཉི་མ་རྟག་པར་འདོན་དགོས་པ་དོན་གྲུབ་ལ་ཡིན་ན་ཡོད། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། སངས་རྒྱས་ཀྱི་རིགས་དང་མཐུན་པའི་ལས་བརྩམས་ཏེ། དེ་དང་མཐུན་པའི་ལས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ་བསྙོན་པར་མི་འགྱུར། སངས་རྒྱས་ཀྱི་རིགས་ལ་རིགས་འཆལ་བར་འགྱུར་བ་དང་རིགས་ཕུན་སུམ་མ་ཚོགས་པར་འགྱུར་ཡག་གི་རིགས་དང་མི་མཐུན་པའི་ལས། བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་མཐུན་པའི་བྱ་བ་ངས་བརྩམ་གྱི་མེད། དེ་ལ་དེ་རིགས་དང་མཐུན་དང་མི་མཐུན་གྱི་བྱ་བ་ཟེར་ཡ་དེ་འདུག་ཟེར། བྱས་ཙང་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་ཡ་དེ། རྒྱལ་རིགས་དེ་རིགས་བཞིའི་ནང་ནས་ཁྱད་པར་དུ་འཕགས་པའམ། དེའི་ནང་ནས་རིགས་ཕུན་སུམ་ཚོགས་པ་ཡིན་གསུང་གི་ཡོད་མ་རེད། རྒྱལ་རིགས་ཡིན་པ་གང་ཞིག་ལ་ཡ། རྒྱལ་རིགས་ཀྱི་རིགས་དང་མཐུན་པའི་ལས་བརྩམས་མཁན་གྱི་རིགས་ཕུན་སུམ་ཚོགས་པ་གསལ་བར་བྱེད་པའི་རྒྱུད་ལ་འཁྲུངས་པ་རེད། འོ་དེ་འདྲ་ཡིན་ཙང་། ཇོ་བོ་རྗེ་ཐོག་མ་བང་ག་ལའི་ཡུལ་དུ། ད་བང་ག་ལའི་ཡུལ་ཟེར་དེ་ད་ལྟ་ཁ་ཉིན་ལ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཡོད་པའི་བེང་གོལ་གྱི་མངའ་སྡེ་གཅིག་དང་། དེ་ནས་ཡང་རང་བཙན་གྱི་རྒྱལ་ཁབ་ཡོད་པའི་བང་ག་ལ་དེཤ་ཟེར་དེ་གཉིས་ཀྱི་ནང་ལ་ཡ། ཇོ་བོ་རྗེ་གི་འཁྲུངས་ཡུལ་གྱི་ ཡུལ་དེ་ད་ལྟའི་གནས་སྐབས་ལ་ག་པར་ཡོད་མེད་ཅིག་ཕུན་སུམ་ཚོགས་པ་བང་ལ་ཡོད་ཟེར་ནས། ཇོ་བོ་རྗེ་གི་རྣམ་ཐར་ལ་ཡོང་པའི་ས་ཆ་དེ་ག་པར་ཡིན་པ་ཞིབ་པོ་ཅིག་བྱུང་རབས་སྨྲ་བ་དེ་ཚོ་གིས་གསལ་པོ་བྱས་ནས་ཐུབ་ཡོད་མ་རེད། ཕལ་ཆེར་ད་བི་ཧར་དང་ཡུ་པི་གི་ས་མཚམས་ཀྱི་ས་ས་རམ་ཟེར་ཡ་དེ་བེང་གལ་གྱི་ཡུལ་རེད་ཟེར་ཡ་ཞིག་དང་། ད་ལྟ་བང་ལ་དེ་ཤི་གི་རྒྱལ་ས་ཌ་ཀ་ཟེར་ཡ་དེ་བང་ལ་དེ་ཤི་རེད་ཟེར་ནས་གསུང་མཁན་མི་འདྲ་བ་གཉིས་རེད། དེ་ཌ་ཀ་ཟེར་ཡ་དེ་ཕལ་ཆེར་ཡིན་པ་འདྲ་བོ་ཅིག་བྱུང་རབས་སྨྲ་བ་མང་ཆེ་བ་གིས་དེ་བྱས་ནས། ཇོ་བོ་རྗེ་མྱ་ངན་འདས་ནས་ལོ་1000་འཁོར་བའི་དུས་ཆེན་དེ་ཚོ་གཙོ་བོ་རུ་བྱས། ཌ་ཀ་ལ་བྱས། དེ་ཇོ་བོ་གི་གར་ཤོག་རེད། རིང་བསྲེལ་ལ་སོགས་པ་དེ་འདྲའི་བཞུགས་ཡོད་པའི་བཀའ་མོལ་འདུག་ག་འདུག་སེ་རེད། ཟ་ཧོར་རྒྱལ་པོ་གི་ཡབ་རྒྱལ་པོའི་མཚན་ལ་ཡང་དགེ་བ་དཔལ། ཡུམ་གྱི་མཚན་ལ་ཡང་བཙུན་མོའི་མཚན་ལ་ཡང་དཔལ་མོ་འོད་ཟེར་ཅན། དགེ་བ་དཔལ་དང་དཔལ་མོ་འོད་ཟེར་ཅན་གཉིས་ཀྱི་སྲས་ལ་ཡང་། ཕྱི་ལོ་བརྩིས་པ་ཡིན་ན། ཕྱི་ལོ་982་ཀྱི་ལོ་ལ་སྐུ་འཁྲུངས་པ་བྱས། ཕྱི་ལོ་བརྒྱ་ཕྲག་ད་10་པའི་ནང་ལ་ཡང་སྐུ་འཁྲུངས་པ་ཞིག་འདུག་སེ་རེད། ད་བོད་ལ་ཕེབས་དུས་ག་ལ་བོད་སྤྱི་ལོ་བརྒྱ་ཕྲག་11་པའི་ཡན་ཅིག་ད་ཁོང་གིས་སྐུ་གཞོན་ནུའི་སྐབས་ལ་ཡང་། མངའ་ཐང་ཅན་གྱི་རྒྱལ་ཁབ་དེའི་ནང་ལ་སྐུ་འཁྲུངས་ནས། སྐུ་གཞོན་ནུའི་སྐབས་ལ་མཚན་ལ་ཡང་ཟླ་བའི་སྙིང་པོ། ཟླ་བའི་སྙིང་པོ་ཟེར། ཟླ་བའི་སྙིང་པོ་ཅེས་དགུང་ལོ་3་དང་4་བཞེས་པའི་སྐབས་ལ་རིག་པའི་གནས་མང་པོ་ལ་སྦྱངས་པ་མཐར་སོན། འདུག་སེ་རིགས་ཕུན་སུམ་ཚོགས་པ་སྐྱེ་བ་ཞུ་བའི་ཚུལ་དེ་འདྲ་ཞིག་བྲིས་པ་བྱས། ད་རྟེན་འདི་ལ་ཡོན་ཏན་བརྙེས་པའི་ཚུལ་དེ་དགུང་ལོ་ཆུང་དུས་ནས་རིག་པའི་གནས་མང་པོ་ལ་སྦྱངས་པ་དང་། དགུང་ལོ་6་7་བཞེས་དུས་ནས། ཕྱི་ནང་གི་བྱེ་བྲག་འབྱེད་ཐུབ་པ། ཕྱི་ནང་གི་བྱེ་བྲག་འབྱེད་ཐུབ་པ་ཟེར་ཡ་དེ། སྐྱབས་འགྲོའི་ཆ་ནས་ཕྱི་ནང་གི་བྱེ་བྲག་འབྱེད་ཡ་དེ་ཙམ་གྱི་ཁག་པོ་ཡོད་མ་རེད་དེ། ལྟ་བའི་ཆ་ནས་ཕྱི་ནང་གི་བྱེ་བྲག་འབྱེད་ཡ་དེ་དཀའ་ལས་ཁག་པོ་ཡིན་ཙང་། དགུང་ལོ་4-5་ནས་གྲུབ་མཐའ་རྒྱ་མཚོའི་ཕ་རོལ་ཏུ་སོན་པ་བྱས་ནས། ཕྱི་དང་ནང་གི་གྲུབ་མཐའ་ཐམས་ཅད་ལ་སློབ་སྦྱོང་གནང་ནས། ཕྱི་ནང་གི་གྲུབ་མཐའ་ལྟ་བའི་ཐོག་ནས་འབྱེད་ཐུབ་པ་འདུག་སེ་བྱུང་བ་འདུག་སེ་ཡིན་པ་རེད། རྗེས་མ་ཇོ་བོ་རྗེ་བོད་ལ་བཞུགས་པའི་སྐབས་ལ་ཡང་། རྒྱ་གར་ནང་ལ་ཡང་ཕྱི་ནང་གི་གྲུབ་མཐའི་ཁྱད་པར་ལྟ་བའི་སྒོ་ནས་དབྱེ་བ་ཕྱེ་ཐུབ་མཁན་ང་ཚོ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ནཱ་རོ་པ་དང་ཤཱནྟི་པ་དང་། ད་ང་བོད་ལ་ཡོང་། ནཱ་རོ་པ་བཅུ་པ་ལ་ཤི། ད་ཕལ་ཆེར་ཤཱནྟི་པ་ཁོ་རྐྱང་ལ་ཅིག་ཡོད་མ་རེད། འོ་འདུག་གསུངས་པའི་ལོ་རྒྱུས་ཡོད་རེད། འདུག་སེ་ད། རིགས་ཕུན་སུམ་ཚོགས་པ་སྐྱེ་བ་ཞུ་བའི་ཚུལ་འདི་འདྲ་རེ་བྲིས་པ་བྱས། ད་རྟེན་འདི་ལ་ཡོན་ཏན་བརྙེས་པའི་ཚུལ་དེ་ལ་ཡང་། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་དང་། རྩོད་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་གཉིས་བྱས་ནས་གསུངས་པ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ད་མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་ཚུལ་ལ་ཡང་། གོང་དུ་ཕྲན་བུ་ཞུས་ཟིན་པ་ནང་བཞིན། ཇོ་བོའི་བླ་མའི་ནང་ནས་ཨ་བ་དྷུ་ཏི་པ་དེ་གཙོ་བོ་ཅིག་རེད། ཁོང་གི་མདུན་ནས་ཇོ་བོ་རྗེ་ཐོག་མའི་ནང་པའི་བསྟན་པ་ལ་ཞུགས་ནས་ལུང་གི་ཆོས་ལ་སློབ་སྦྱོང་གནང་ཡ་གཙོ་བོ་དེ་སྔགས་ཀྱི་གཞུང་ལུགས་ལ་བྱས་པ་རེད། ཕར་ཕྱིན་པའི་གཞུང་ལུགས་བྱས་ཏེ་རྗེས་སུ་སྔགས་ཀྱི་གཞུང་ལ། ད་སྤྱིར་བཏང་ཕར་ཕྱིན་པའི་གཞུང་ལ་ཐོས་བསམ་མ་བྱས་པར་སྔགས་ཀྱི་གཞུང་ལ་ཐོས་བསམ་བྱས་ཏེ་ཡོད་མ་རེད་དེ། ཡིན་ནའི་ཐུགས་ཉམས་སུ་བསྟར་བའི་རིམ་པ་དང་དུ་བྱས། རྒྱ་གར་གྱི་གྲུབ་ཆེན་མང་ཆེ་བ་ཞིག་གིས་ཐོག་མ་ཕར་ཕྱིན་པའི་ལམ་ལ་ཞུགས་ནས་དགེ་སློང་གི་ཚུལ་མཛད། དེ་ནས་ཡོང་མཚམས་ཀྱི་སྔགས་ཀྱི་ལམ་ཞུགས། དེ་ནས་མཐར་སྤྱོད་པ་ལ་གཤེགས་པ། ཡང་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད་དེ། ཇོ་བོ་རྗེ་སྔར་སྔགས་ལ་ཞུགས། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་དེ་ཚོ་བརྩམས། ཨ་ནི་དགུང་ལོ་དགའ་རབ་ཡར་ཆེན་པོ་སོན་པའི་སྐབས་ལ་གཞི་ནས་རབ་བྱུང་བ་དེ་གང་ཡིན་ཟེར་ན། རྒྱལ་པོའི་སྲས་ཡིན་པའི་རྒྱུ་མཚན་གྱིས་ རབ་བྱུང་ཡག་གི་གནང་བ་དེ་ཡབ་ཡུམ་རྩ་ནས་ཐོབ་ཀྱི་ཡོད་མ་རེད། རྒྱལ་སྲིད་སྐྱོང་མཁན་ནི་དགོས་པ་ཡིན་ཙང་རབ་བྱུང་གནང་མ་ཐུབ་པ་ཞིག་རྒྱུན་རིང་པོ་འདུག་ལས་གནང་བ་རེད། དེའི་རིང་ལ་བླ་མ་ཨ་ཝ་དྷཱུ་ཏི་པས་མཚོན་པའི་བླ་མ་མང་པོ་བསྟེན་ནས། དེ་ནས་ རས་པ་བརྟུལ་ཞུགས་ཀྱི་སྤྱོད་པ་གི་བཟོ་འདྲ་བྱས་ནས་རྒྱུན་རིང་པོ་ཅིག་བཞུགས་པ་རེད། ཐོག་མར་ནཱ་ལེནྡྲ་ལ་ཡ་བླ་མ་བྱང་ཆུབ་བཟང་པོའི་སྐུ་མདུན་ནས་ཆོས། བྱང་ཆུབ་བཟང་པོའི་སྐུ་མདུན་ནས་ཆོས་གསན། པཎྜི་ཏ་བྱང་ཆུབ་བཟང་པོས་ཇོ་བོ་རྗེ་རས་པའི་ཁུ་བྱུག་གཉིས་པ་ལ་རྩིས་སྤྲོད་གནང་། དེ་ནས་རས་པའི་ཁུ་བྱུག་གི་ཆོས་མང་པོ་གསན། ཇོ་བོ་ཐུན་མོང་མ་ཡིན་པའི་སྔགས་ཀྱི་སློབ་དཔོན་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ཝ་དྷཱུ་ཏི་པའི་དྲུང་ནས། ཨ་ཝ་དྷཱུ་ཏི་པའི་དྲུང་ནས་བཏང་འདུག་ཟེར། འོ་འདུག་ཟེར། དེ་ནས་མང་དུ་ཐོས་པ་ལུང་ཐོས་པའི་ཡོན་ཏན་ལ་སོགས་པ་བརྙེས་བྱས། དེ་ནས་རི་ནག་པོའི་གཙུག་ལག་ཁང་ལ་ཡ་བླ་མ་རཱ་ཧུ་ལ་བྷ་དྲ་སྐུ་མདུན་ནས་ཡ་ཉིན་ཞག་13་གྱི་བར་དུ་སྔགས་ཀྱི་གདམས་པ་ཞུས། སྒྲུབ་པ་ཉམས་ལེན་གནང་ནས་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས། འོ་འདུག་ཟེར་ནས་བྱས་པ་ཞིག་རེད། ད་དགུང་ལོ་21་ནས་29་བར་རིན་པོ་ཆེ་ད་ཕལ་ཆེར་ལོ་8་ཙམ་ཅིག་རིང་ལ་ཡ་རས་པ་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་ནས་སྤྱོད་པ་ལ་གཤེགས་པ་ནང་བཞིན་བྱས་ནས་སྔགས་ཀྱི་ཉམས་ལེན་ཀྱང་གནང་ནུས་པ་ལྟ་བུ་བཞུགས་པ་རེད། དེ་ནས་བླ་མ་རཱ་ཧུ་ལ་བྷ་དྲས་ཇོ་བོ་རྗེ་སྤྱོད་པ་ལ་གཤེགས་པ་དེ་རྣལ་འབྱོར་པ་ཕོ་མོ་བརྒྱད་དང་མཉམ་དུ་ཡབ་ཀྱི་ཡུམ་གྱི་ས་ལ་བཏང་ནས། ཨ་ནི་རྒྱལ་ཁམས་ནང་ལ་བཞུགས་པའི་སྐབས་ལ་ཡ་པའི་གྲུབ་པ་བརྟུལ་ཞུགས་ཀྱི་སྤྱོད་པ་རབ་བཞེས་བྱས། སྨྱོ་སྤྱོད་རབ་གནང་བྱས། ད་རྒྱལ་སྲིད་སྐྱོང་བའི་རེ་བ་མེད་པ་ཅིག་དེ་ནས་ཆགས་པ་རེད། དེ་ཡིན་ཙང་ཨ་ནི་ད་ཕ་མས་ད་འདི་གྲུབ་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་གཤེགས་པ་ཡིན་ཙང་རྒྱལ་སྲིད་སྐྱོང་བ་ལ་ཕན་ཐོགས་མི་འདུག་བསམ་དུས་སྐབས། ད་ཁྱེད་རང་ད་ཆོས་ལ་འགྲོ་ན་འགྲིག་གི་རེད་ཟེར་ནས་གནང་བ་ཐོབ། དེ་ནས་དེའི་རྗེས་ལ་ཡ་བླ་མ་ཨ་ཝ་དྷཱུ་ཏི་པས་རབ་བྱུང་དགོས་པའི་གདམས་པ་གནང་ནས། དེ་ནས་ཕར་ཕྱིན་ཐེག་པའི་མཁན་པོ་ཤཱི་ལ་རཀྵི་ཏའི་སྐུ་མདུན་ནས་རབ་བྱུང་བསྙེན་པར་རྫོགས་པའི་སྡོམ་པ་བཞེས་བྱས། དེ་ནས་བྱས་ནས་དགུང་ལོ་29་ནས་གཞི་ནས་ད་སངས་རྒྱས་དང་འདྲ་པོ་རེད་ཟེར། དེ་བྱས་ནས་རབ་ཏུ་བྱུང་བྱས། དེ་ནས་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ལ་སོགས་པ་དེ་ཚོ་ནང་ལ་རང་གི་སློབ་སྦྱོང་གནང་ཡ་དང་གཞན་ལ་ཆོས་བཤད་ཡ་ལ་སོགས་པ་དེ་གི་ཕྱག་ལས་རྒྱ་ཆེན་པོ་གནང་བྱས། ལུང་དང་རྟོགས་པའི་ཡོན་ཏན་ཐམས་ཅད་བརྙེས་ཟིན་པ་བྱས་ཐོབ་ཐུབ་ཟིན་པ་རེད། མང་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཚུལ་གྱིས་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་བཅས་དེ་དེ་འདྲ་ཞིག་འགྲིག་པ་བྱས། ད་དེ་ནས་རྡོ་རྗེ་གདན་གྱི་མཆོད་རྟེན་ལ་སོགས་པ་དང་རྗེ་བཙུན་སྒྲོལ་མ་ལ་སོགས་པ་ཐམས་ཅད་ཀྱིས་སངས་རྒྱས་ཀྱི་རྒྱུ་མྱུར་དུ་ཐོབ་པ་ལ་ཡ་བྱང་ཆུབ་སེམས་ཀྱི་བློ་སྦྱང་ཡ་དེ་རྩལ་དུ་བཏོན་དགོས་ཀྱི་རེད་ཅེས་ནས་ཡང་ཡང་ལུང་བསྟན་བྱུང་། བྱང་ཆུབ་སེམས་སྦྱོང་བའི་གདམས་པ། ཞི་བ་ལྷ་ནས་བརྒྱུད་པའི་དམིགས་བསལ་གྱི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་གྱི་གདམས་ངག་ཐུན་མོང་མ་ཡིན་པ་དེ། བླ་མ་གསེར་གླིང་པ་ལ་ཡོད་པ་མཁྱེན་བྱས། དེ་ནས་དཀའ་ཚེགས་ཆེན་པོས་བླ་མ་གསེར་གླིང་པའི་སྐུ་མདུན་ལ་ཕེབས་ནས། བྱང་ཆུབ་སེམས་སྦྱོང་གི་གདམས་ངག་དེ་ཅིག་ཞུས་ན། བླ་མ་གསེར་གླིང་པ། གསེར་གླིང་ཟེར་ཡ་དེ་ད་ལྟ་ཨིན་ཌོ་ནེ་ཤི་ཡ་གི་ནང་ལ་ཡོད་པའི་གླིང་ཕྲན་ཅིག་རེད། འོ་དེ་ལ་དེ་དུས་རྒྱ་གར་ནས་གྲུ་གཟིངས་ནང་ལ་དར་ལྕོག་དང་རླུང་ལ་བརྟེན་པའི་གྲུ་གཟིངས་འགྲོ་དུས་སྐབས་ལ་ཟླ་བ་13་ཙམ་འགོར་བ་བྱས། དེ་ནས་ཕར་ཚུར་ཕེབས་ནས་བླ་མ་གསེར་གླིང་པའི་དྲུང་ནས་གདམས་ངག་ཡོངས་རྫོགས་པ་གསན་བྱས། བླ་མ་གསེར་གླིང་པ་ལྟ་བའི་ཆ་ནས་སེམས་ཙམ་པའི་གྲུབ་མཐའ་གསུང་གནང་མཁན་ཅིག་རེད། གསེར་གླིང་པས་བརྩམས་པའི་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཡང་སེམས་ཙམ་དུ་བཀྲལ་བ་ཅིག་རེད། ཇོ་བོ་རྗེ་དབུ་མ་པ་རེད་དེ། བྱང་ཆུབ་སེམས་སྦྱོང་གི་གདམས་པ་ལ་རྩལ་དུ་ཐོན་པ་དེ་བླ་མ་གསེར་གླིང་པ་དུ་མེད་པ་ཡིན་ཙང་། ཁོང་བླ་མ་ལ་རྒྱུན་རིང་པོ་བར་བསྟེན་བྱས་བྱང་ཆུབ་སེམས་ཀྱི་གདམས་པ་ཡོངས་རྫོགས་པ་ཞུས་བྱས་ནས་ཚུར་བི་ཀྲམ་ཤི་ལའི་ད་ཕྱག་ལས་མང་པོ་དེ་གནང་བྱས་འདུག་ཟེར་བ་རེད། དེ་ཡིན་ཙང་བསྟན་པ་ལ་བྱ་བ་མཛད་པའི་ཚུལ་རྒྱ་གར་ལ་ཡ་བསྟན་པ་ལ་བྱ་བ་རླབས་ཆེན་ནཱ་ལེནྡྲ་དང་བི་ཀྲམ་ཤི་ལ། གསེར་གླིང་། རྡོ་རྗེ་གདན། འོ་དེ་ཚོ་ནང་ལ་གནང་བ་བྱས། ད་བོད་དུ་བསྟན་པ་ལ་བྱ་བ་མཛད་པའི་ཚུལ་དེ། བོད་ལ་བསྟན་པ་སྔ་དར་སྐབས་སུ་སངས་རྒྱས་ཀྱི་བསྟན་པ་ཞེ་དྲག་ཡག་པོ་ཡོད་པ་ཡིན་ན་ཡང་། གླང་དར་གྱི་བསྟན་པ་བསྣུབས་ནས་དེའི་རྗེས་སུ་སྟོད་འདུལ་དང་སྨད་འདུལ་གཉིས་ཀྱི་ལམ་ནས་བསྟན་པ་བསྐྱར་གསོ་གནང་བ་རེད་དེ། ཡིན་ན་ཡང་དེའི་བར་ལ་ཡ་ད་ལོ་གྲངས་བདུན་ཅུ་དོན་གྲངས་ཅིག་བསྟན་པ་ཉམས་མེད་ལ་ཕྱིན་པ་ཡིན་པའི་དབང་གིས་བསྟན་པ་ཡང་དག་པ་ཅིག་བཙུགས་མ་ཐུབ་པ་བྱས། དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་སྐབས་དེ་དུས་མངའ་རིས་ཀྱི་རྒྱལ་ཁམས་སྐྱོང་བའི་སྐབས་ཅིག་རེད། རྒྱ་གར་ནས་བོད་ལ་ཕན་ཐོགས་ཡོད་པའི་པཎྜི་ཏ་སུ་འདྲ་ཞིག་གདན་འདྲེན་ཞུས་ན་དགའ་བ་ཡོད། ཕར་ཚུར་བཀའ་འདྲི་གནང་བའི་སྐབས་ལ། ལོ་ཙཱ་བ་ཚང་མས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལས་ལྷག་པ་ཅིག་མེད་པ་ཞུས་པ་ཡིན་ཙང་། ཨ་ནི་ཨ་ཏི་ཤ་གདན་དྲངས་ཡག་གི་ཐབས་ཤེས་མང་པོ་གནང་བ་རེད་དེ། གདན་མ་འདྲོངས་པ་བྱས་དགའ་རབ་ཅིག་ལུས་པ་རེད། ད་བོད་ཕྲུག་ཉི་ཤུ་རྩ་གྲངས་ཅིག་རྒྱ་གར་ལ་སློབ་སྦྱོང་ལ་བཏང་བ་དེའི་ནང་ནས། ད་སློབ་སྦྱོང་མཐར་འཁྱོལ་ནས་ཚུར་ལོག་ཐུབ་མཁན་དེ་ཕལ་ཆེར་ལོ་ཆེན་རིན་ཆེན་བཟང་པོ་དང་ཁོང་ཚོ་ཁ་ཤས་ཤིག་མ་གཏོགས་མ་བྱུང་བ་རེད། དེའི་རྗེས་ལ་བསྐྱར་དུ་ལྷ་བླ་མ་ཡེ་ཤེས་འོད་ཀྱིས་རྒྱ་གར་ནས་པཎྜི་ཏ་གདན་མ་དྲངས་ཐབས་མི་འདུག་དགོངས་ནས། གདན་དྲངས་པའི་ཆེད་དུ་གསེར་འཚོལ་བར་ཕེབས་པའི་སྐབས་ལ། གར་ལོག་གི་རྒྱལ་པོས་ཡེ་ཤེས་འོད་བཙོན་དུ་བཟུང་། བྱང་ཆུབ་འོད་དེ་དུས་སུ་སྐུ་ན་གཞོན་གཞོན་ཡིན་པ་རེད། དེ་ནས་ཁོ་བཙལ་ག་ལ་ཕེབས། ཨ་ནི་གར་ལོག་གི་རྒྱལ་པོ་དང་འབྲེལ་བ་བྱུང་བའི་སྐབས་ལ། གར་ལོག་གི་རྒྱལ་པོས་ཡང་མིན་ན་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་ཡ་བཞག་ཤོག་ཡང་མིན་ན་ངའི་མངའ་འོག་ལ་ཚུད་པ་བྱེད་ཤོག་ཡང་མིན་ན་ཡེ་ཤེས་འོད་ཀྱི་སྐུ་དང་མཉམ་པའི་གསེར་འཇལ་ར་ཡིན་ན། ཨ་ནི་བཙོན་ཁང་ནང་གློད་ཀྱི་ཡིན་ཟེར་ནས་འདུག་སེ་བྱས་པའི་སྐབས་ལ། དེ་བྱང་ཆུབ་འོད་ཀྱིས་ཡེ་ཤེས་འོད་བཙོན་ཁང་དུ་བསྐྱལ་ནས། ངས་ཁོ་ལ་དམག་བརྒྱབ་ན་ཐུབ་པ་འདུག་སྟེ། ཆོས་དང་མི་མཐུན་པ་ཡིན་ཙང་མི་ཚེ་དྲག་ཤོས་བྱེད་ཡག་གི་འཚེ་བའི་བྱ་བ་བྱེད་ཡག་གི་འདོད་པ་མེད། དེ་ནས་རྒྱ་གར་ལ་པཎྜི་ཏ་གདན་ཞུ་གི་མེད་ཟེར་ལབ་ཡག་དེ་ཁས་ལེན་པ་ཡིན་ན་མ་འོངས་པ་ལ་བསྟན་པ་ལ་གནོད་ཡག་རེད། ད་དེ་ལས་ཨ་ཁུ་རང་གི་སྐུ་གཟུགས་ཀྱི་རྗེས་དང་མཉམ་པའི་གསེར་ཕུལ་ཡག་ལ་ངས་ཁས་ལེན་བྱས། གསེར་ཕུལ་བ་ཡིན། ད་སྐུ་གཟུགས་དང་མཉམ་པའི་གསེར་ཕུལ་ཚར་ཡིན། ད་ལྟ་དབུ་དང་མཉམ་པའི་གསེར་ཅིག་ཆགས་བསྡད་ཡོད། དེ་མགྱོགས་པོ་བསྒྲུབས་ནས་ཨ་ནི་བློ་ཁ་ཡོང་གི་ཡིན་གསུངས་དུས་སྐབས་ལ་ཡ། ད་ང་ད་རེས་བཙོན་ཁང་ནས་ཐར་བ་ཡིན་ནའི་ཚེ་ལྷག་མ་ལོ་10་ཙམ་མ་གཏོགས་མེད། ད་སྡིག་ཅན་རྒྱལ་པོ་འདི་ལ་ཡ་གསེར་སིལ་བ་ར་ཙི་ཙམ་ཅིག་སྤྲོད་མི་དགོས། ད་ཁྱེད་རང་གི་མགོ་ཐོན་པ་འདུག་ཇོ་བོ་རྗེ་ལ་ཡང་ངའི་གནས་ཚུལ་ཆེད་དུ་ཞུས། ཨ་ནི་ངེས་པར་དུ་ཕེབས་རོགས་ཞུས། བོད་ལ་སངས་རྒྱས་ཀྱི་བསྟན་པ་དག་ཐེར་བྱེད་ཡ་དེ་ངའི་སྲོག་ལས་རྩ་ཆེ་གི་རེད་གསུངས་ནས། ཨ་ནི་བཙོན་ཁང་ནས་མར་མ་ཕེབས་པ་རེད། ཐོན་ཡག་གི་ཐབས་ཤེས་མ་གནང་བ་བྱས། དེ་ནས་བྱང་ཆུབ་འོད་ཀྱིས་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་དེ་ཚོ་སླར་ཡང་རྒྱ་གར་ལ་བཏང་། ད་རྒྱ་གར་ལ་ཡ་སྐུ་ངལ་ག་ཚོད་བྱུང་བ་དང་། བི་ཀྲམ་ཤི་ལའི་མཁན་པོའི་སྐུ་མདུན་ནས་ཇོ་བོ་རྗེ་བཀའ་འཁྲོལ་ཞུ་ཡ་ལ་དཀའ་ལས་ག་ཚོད་བྱུང་བ། འོ་དེ་བྱས་ཏེ་ཇོ་བོའི་རྣམ་ཐར་ལ་སོགས་པ་ཚོ་ནས་གཟིགས་ན་མཁྱེན་གྱི་རེད། ད་གང་ལྟར་ལྷ་བླ་མ་ཡེ་ཤེས་འོད་ཀྱིས་སྐུ་སྲོག་ཚུན་ཆད་བཏང་རྗེས་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ་ཞབས་འདེགས་བསྒྲུབས་གནང་བ་རེད། རྒྱ་བརྩོན་འགྲུས་སེང་གེ་ནི་རྒྱ་གར་ལ་ཕེབས་རྗེས་ཇོ་བོ་རྗེ་དང་མཇལ། དེ་ནས་རིམ་པས་བཀའ་འཁྲོལ་ཞུས་རྗེས་མཐའ་མ་དེ་ནི་ཇོ་བོ་རྗེ་ལོ་གསུམ་གྱི་རིང་ལ་བོད་ལ་ཕེབས་ཆོག་ཡག་གི་གནས་བརྟན་རཏ་ན་ཀར་ཤཱནྟི། གནས་བརྟན་རཏ་ན་ཀར་ཤཱནྟི་ཞུ་ཡ་དེ། སྐབས་དེ་དུས་བི་ཀྲམ་ཤི་ལའི་མཁན་པོ་དང་དགོན་བདག་གི་བཟོ་འདྲ་དེ་རེད། དེ་ཡིས་ཨ་ནི་རྒྱ་བརྩོན་འགྲུས་སེང་གེ་ལ་ཡ་ལོ་གསུམ་གྱི་ནང་ལ་ཇོ་བོ་རྗེ་བསྐྱར་དུ་རྒྱ་གར་ལ་གདན་འདྲེན་ཞུས་ནས་ང་ལ་རྩིས་མ་སྤྲོད་པ་ཡིན་ན། ང་གཉིས་དེ་བླ་མ་དང་སློབ་མའི་དམ་ཚིག་ཉམས་པ་ཡིན་ད། རྒྱ་བརྩོན་འགྲུས་སེང་གེས་བི་ཀྲམ་ཤི་ལར་ཞུས་པ་ཡིན་ཙང་རཏ་ན་ཀར་ཤཱནྟི་གི་སློབ་མ་ལ་ཆགས་བསྡད་ཡོད་རེད། བྱས་ཙང་བླ་སློབ་ཀྱི་དམ་ཚིག་ལས་བཀར་ནས་ལོ་གསུམ་གྱི་ནང་ཚུར་བྱོན་ཡ་ཐག་བཅད་ནས་ནི་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུས། ད་བོད་ལ་གདན་འདྲེན་ཞུས་པའི་རྗེས་ལ་ཐོག་མ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཁ་སང་ངས་ཞུས་པ་ནང་བཞིན་རེད། ཟབ་ཟབ་པོ་དང་སྙན་སྙན་པོ་དེ་འདྲ་མ་གོ་བ་བྱས་ནས། སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པའི་གནད་བསྡུས་པའི་ཆོས་ཅིག་གནང་རོགས་གནང་། ཨ་ནི། ཆོས་རྒྱལ་གོང་མ་ཚོའི་སྐབས་ལ་བོད་ལ་སངས་རྒྱས་ཀྱི་བསྟན་པ་ག་འདྲས་སེ་དར་ཚུལ། གླང་དར་མའི་སྐབས་ལ་ཡང་ག་འདྲས་སེ་ཉམས་ཚུལ། དེའི་རྗེས་ལ་ཡང་ནི་བསྟན་པ་ནི་དག་ཐེར་མ་དག་པའི་ཚུལ་དེ་ཚོ་གང་ག་སྙན་སེང་ཆ་ཚང་ཞུས་བྱས་ནས་དེ་ལ་གཟིགས་ནས། ཇོ་བོ་ཆེན་པོས་ ལམ་གྱི་སྒྲོན་མ་འདི་མཛད་པ་རེད། བྱང་ཆུབ་ལམ་གྱི་སྒྲོན་མ་འདི་བྲིས། བྱང་ཆུབ་ལམ་གྱི་སྒྲོན་མ་མཛད་པའི་རྗེས་ལ་ད་འགྲོ་སོང་འཚང་ཁ་ལ་ཁ་དེ། རྗེ་བཙུན་སྒྲོལ་སེང་གེས་ད་ཕར་ཕེབས་རོགས་གནང་ཟེར་ནས་ཞུས་རྗེས་དེ་ནས་རྒྱ་གར་ལོག་ཕེབས་པ་རེད། རྒྱ་གར་ལོག་ཕེབས་པའི་སྐབས་ལ་བལ་ཡུལ་དང་མངའ་རིས་ཀྱི་ས་མཚམས་ལ་ཡ་བལ་པོའི་དམག་འཁྲུག་ཡོད་པའི་སྐབས་ཅིག་ལ་ཁེལ་ནས་མི་ཕར་ཚུར་འགྲོ་ས་མེད་པ་བྱས། ཐུགས་ཆེན་ཇོ་བོ་རྗེ་ཚུར་རྒྱ་གར་ལོག་ཕེབས་ཡ་དེ་མ་ཐར་རེད། དེ་མ་ཐར་ཡིན་ཙང་རྗེ་བཙུན་སྒྲོལ་སེང་གེ་ཞེ་པོ་སེམས་ཁྲལ་ལངས་ནས་ད་བླ་སློབ་ཀྱི་དམ་ཚིག་ཉམས་ན་དཔེ་བསགས་ཀྱི་རེད་བསམ། དེ་ནས་ཇོ་བོ་རྗེས་བཀའ་འདྲི་ཞུ་བའི་སྐབས་ལ་ཡ། ལམ་སྒྲོན་གྱི་ཕྱག་དཔེ་གཅིག་དང་ཨ་ནི་བལ་ཡུལ་གྱི་མི་གཅིག་སླེབས་ནས། དེ་ནི་དམག་འཁྲུག་གི་ས་མཚམས་བར་དུ་ཡོང་པ་ཡིན། དམག་འཁྲུག་དབང་གིས་ཡོང་ཐུབ་མ་སོང་བྱས་ནས་སྙན་སེང་ཞུས་ན་འགྲིག་གི་རེད། རིག་པ་ཡིན་ནས་མ་ནུས་ན་མ་ནུས་དེ་ལ་ཚིག་གིས་བགྱངས་ཟེར་བྱས་ནས་གསུངས་ཡོད་རེད། འོ་དེ་གསུངས་པ་ཡིན་ཙང་དེ་ནས་ལམ་སང་རྗེ་བཙུན་སྒྲོལ་སེང་གེས་དེ་འདྲ་ཡིན་ན་ངས་ད་ལྟ་ལམ་སང་མི་བཙལ་ནས་བཏང་གི་ཡིན་ཟེར་ནས། ལམ་སྒྲོན་གྱི་ཕྱག་དཔེ་དང་བཅས་ཏེ་རཏྣ་ནཱ་ག་ར་ལ་ཡར་ཕུལ་ཡ་ཚུར་བཏང་། ཨ་ནི་ས་མཚམས་ལ་ཕེབས་མ་ཐུབ་པའི་རྒྱུ་མཚན་བཅས་ཞུས་བྱས། དེ་ནས་ད་ཇོ་བོ་ད་ག་ཚོད་ཐུགས་བཞེད་ཡོད་པའི་བར་དུ་བོད་ལ་བཞུགས་ཡ་བཀའ་ཆོས་ཞུས་ནས་ཐོན། ལམ་སྒྲོན་དེ་པཎྜི་ཏ་ཚོ་ལ་འགྲེམས་སྟོན་བྱས་པའི་སྐབས་ལ་ཡ། ཚང་མས་ད་ཇོ་བོ་བོད་ལ་ཕེབས་མེད་པ་ཡིན་ན་གཞུང་འདི་འདྲས་ཅིག་བརྩམ་ཡ་ཁག་པོ་རེད། ཕེབས་པ་དེ་སངས་རྒྱས་ཀྱི་བསྟན་པ་ལ་རྒྱ་གར་ལ་བཞུགས་པ་དང་བོད་ལ་ཕེབས་པ་བྱས་ན་བོད་ལ་ཕེབས་པ་རླབས་ཆེ་བ་བྱུང་ཤག་ཟེར་ནས་དེ་ནས་ང་གང་གིས་ངོས་འཛིན་གནང་བྱས་ད་ཇོ་བོ་རྗེ་བོད་ལ་བཞུགས་ཡ་ལ་ཡ་དགག་བྱ་མེད་པ་བྱས་ཐུགས་རྗེ་ཆེ། དེ་ནས་སྟོད་ནས་མར་དབུས་ལ་གདན་འདྲེན་ཞུས། དབུས་ལ་རྭ་སྒྲེང་དང་ལྷོ་ཁ་དང་། ལྷོ་ཁ་ཐང་པོ་ཆེ་དང་རྭ་སྒྲེང་དང་ཡེར་པ་ལ་སོགས་པ་ཚོའི་ནང་ལ་ད་ཁྱོན་ཇོ་བོ་རྗེ་བོད་དུ་ལོ་12བཞུགས་པའི་གསུང་ཚུལ་གཅིག་དང་17བཞུགས་པའི་གསུང་ཚུལ་གཉིས་ཡོད་རེད། ད་17བཞུགས་པའི་གསུང་ཚུལ་དེ་ཕལ་ཆེར་འཐད་ལྡན་གྱི་ཕྱོགས་ལ་སོང་ན་འགྲིག་གི་ཡིན་པ་འདྲ་གསུངས་འདུག་འོ་འདུག་སེ་བྱས་ནས་བོད་ལ་ཡང་བསྟན་པ་ལ་བྱ་བ་མཛད་པའི་ཚུལ་ད་དེ་འདྲ་ཅིག་རེད། ད་དེ་ཡིས་ད་ད་རེས་དུས་ཚོད་དང་བསྟུན་ནས། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ཡ་དེ་དེ་ག་ཙམ་གྱིས་འགྲིག་པ་བྱས། ད་དེ་ནས་ཕྲན་བུ་ཞིབ་ཚགས་ཟེར་བ་ད་ལྟ་ཤར་ཁུང་གི་དཔེ་ཆ་དེ་ནང་ལ་ཡོད་རེད། དེ་ནང་ལ་གཟིགས་པ་ཡིན་ན། ཞིབ་ཚགས་པོ་ཡོད་ན་དེ་ནང་ལ་གཟིགས་པ་ཡིན་ན་འགྲིག་ཡག་གི་བཟོ་འདྲ་ཅིག་ཡོད་རེད། ད་དེའི་རྗེས་ལ་རྩ་བའི་ས་བཅད་གཉིས་པ། མཛད་པ་པོའི་ཆེ་བ་བརྗོད་པའི་སྐབས་ལ་ཡང་ནམ་རྒྱུན་དེ་ཡི་གསུང་ཚུལ་ཅིག་རེད། མཛད་པ་པོ་དེ་ཡིས་བསྟན་བཅོས་རྩོམ་པ་ལ་ཨ་ནི་ཕུན་སུམ་ཚོགས་པའི་རྒྱུ་གསུམ། རྩོམ་པ་པོ་དེ་རིག་པའི་གནས་ལྔ་ལ་མཁས་པ་དང་། བརྩམ་བྱའི་གཞུང་གི་ཐོས་བསམ་བརྒྱུད་པ་བར་མ་ཆད་པ། ཡི་དམ་ལྷ་ཡི་ཞལ་གཟིགས་གསུང་གི་སྣང་བ་ཐོབ་པ། དེ་གསུམ་པོ་དེ་ཇོ་བོ་རྗེ་ལ་ཚང་བསྡད་ཡོད་རེད། རིག་པའི་གནས་ལྔ་ལ་མཁས་པ་ཡིན་པ་ནི་གོང་དུ་ཞུས་ཟིན་པ་བྱས། བརྒྱུད་པ་བར་མ་ཆད་པ་ནི་སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་ལས་གསུངས་པ་དེ་བྱམས་པ་ནས་བརྒྱུད་བྱས། དེ་ནས་གསེར་གླིང་པ་ལ་སོགས་པ་ནས་བརྒྱུད་བྱས་ཇོ་བོ་རྗེ་བར་བརྒྱུད་པ་བར་ཆད་པ་ཡོད་པ་བྱས། དེ་ནས་རྗེ་བཙུན་སྒྲོལ་མས་གཞུང་འདི་བརྩམས་པ་དང་བོད་དུ་ཕེབས་པ་ལ་ཡང་དགེ་མཚན་ཡོད་པའི་ལུང་བསྟན་ཡང་རྙེད་པ་བྱས། དེ་ཡིན་ཙང་བསྟན་བཅོས་རྩོམ་པའི་ཕུན་སུམ་ཚོགས་པའི་རྒྱུ་གསུམ་པོ་དེ་དེ་ལ་ཚང་ཡོད་པ་བྱས་བཤད་ན་འགྲིག་གི་ཡོད་རེད། ད་དེ་ཡིས་མཛད་པ་པོའི་ཆེ་བ་དེ་དེ་ཙམ་གྱིས་འགྲིག་པ་བྱས། ད་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཆེ་བ་དེ་ལ་ཡང་། ཆེ་བ་བཞི་ཁྱད་ཆོས་གསུམ་ཟེར་ནས་ནམ་རྒྱུན་གསུང་ཚུལ་འདུག་སེ་རེད། ཆེ་བ་བཞི་དང་ཁྱད་ཆོས་གསུམ་པོ་དེ། ལམ་རིམ་ཁྲིད་ཡིག་ཕལ་ཆེ་བའི་ནང་ལ་ཆེ་བ་བཞི་སྔོན་ལ་གསུངས། ཁྱད་ཆོས་གསུམ་པོ་དེ་མཇུག་ལ་གསུངས་པ་རེད། ཡིན་ནའི་ལམ་རིམ་ཆེ་འབྲིང་གི་ནང་ལ། རྗེ་རིན་པོ་ཆེ་ལམ་རིམ་ཆེ་འབྲིང་གི་ནང་ལ་ཆེ་བ་གསུམ་དེ་སྔོན་ལ་གསུངས་ནས་ཁྱད་ཆོས་བཞི་པོ་དེ་རྗེས་ལ་གསུངས་པའི། རྗེས་ལ་གསུངས་ཡོད་རེད། དེ་འདྲ་ཡིན་ཙང་། ངས་ད་ལྟ་འདི་ནས་ཞུས་པའི་རིམ་པ་འདྲ་བོ་དེ། བྱེ་བ་གསུམ་པོ་དེ་སྔོན་ནས་ཞུ་ཡིན། བྱེ་བ་གསུམ་གྱིས་ད་གར་ཤོག་རེད། བྱེ་བ་གསུམ་པོ་དེ་ག་རེ་རེད་ཟེར་ན། བརྗོད་བྱ་མ་ཚང་བ་མེད་པ་ཟེར་ཡ་དེ་བྱེ་བ་དང་པོ་དེ་རེད། ལག་ཏུ་བླང་བདེ་བ་ཟེར་ཡ་དེ་བྱེ་བ་གཉིས་པ་དེ་རེད། ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ཡ་དེ་བྱེ་བ་གསུམ་པ་དེ་རེད། སྐབས་འདིར་བརྗོད་བྱ་མ་ཚང་བ་མེད་པ་ཟེར་ཡ་དེ། བརྗོད་བྱ་ག་འདྲ་ཞིག་མ་ཚང་བ་མེད་པ་ཟེར་ནས་གསུང་གི་ཡོད་རེད་ཟེར་ན། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་སྒྲུབ་པའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། གསང་བ་སྔགས་དང་བཅས་པ། ཐམས་ཅད་ནས་བསྟན་པའི་བརྗོད་བྱ་དེ་བཅས་དེ་མ་ཚང་བ་མེད་པ་ལམ་གྱི་རིམ་པ་འདིའི་ནང་ལ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདིའི་ནང་ལ་འདུས་ནས་ཡོད་རེད། ཆོས་ཀྱི་ཕུང་པོ་84000གིས་བསྟན་པའི་བརྗོད་བྱ་ག་འདྲ་ཞིག་ཡིན་པ་ཡིན་ནའི། དཔེར་ན་སངས་རྒྱས་ཀྱིས་གསུངས་པའི་བཀའ་དེ་བཅས་དེ། ཞུ་བ་པོ་གང་ཟག་བྱེ་བྲག་པ་དང་། གནས་སྐབས་བྱེ་བྲག་པ་དང་། དྲི་བ་བྱེ་བྲག་པ། དེ་འདྲ་ལ་བརྟེན་ནས་གསུངས་པ་ཡིན་ཙང་། ཞུ་བ་པོས་གང་དྲི་བ་ཞུས་པ་དེའི་ལན་ཙམ་གྱིས་མ་གཏོགས། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ཆ་ཚང་བ་ཅིག་བསྟན་པ་དཀོན་པོ་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱིས་ལམ་དང་འབྲས་བུའི་རྣམ་གཞག་ཆ་ཚང་བ་བསྟན་པ་ཡིན་ཟེར་ད་ང་ཚོ་མཚན་ཉིད་པས་དེ་ལབ་ཀྱི་ཡོད་རེད། རེད་དེ་ཡིན་ནའི་དེ་གསལ་བ་དང་རྒྱས་པར་མ་བསྟན་པ། སྦས་དོན་གྱི་ཚུལ་བསྟན་པ་དེ་ཡིན་གྱི་རེད། བརྒྱུད་པའི་ཚུལ་གྱིས་བསྟན་པ་ཡིན་གྱི་རེད། བྱས་ཙང་དེ་ཐམས་ཅད་ཀྱི་བརྗོད་བྱ་དེ་གསལ་པོ་དང་བང་འགྲིག་པོའི་ཐོག་ནས་ཚང་བར་བསྟན་པ་དེ་བྱང་ཆུབ་ལམ་གྱི་རིམ་པ་དེ་རེད། བྱང་ཆུབ་ལམ་གྱི་རིམ་པའི་ནང་ལ། ཐེག་པ་ཐུན་མོང་བའི་ལམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ། དཔེར་ན་ཉན་ཐོས་ཀྱི་ཐེག་པ་དང་། རང་རྒྱལ་གྱི་ཐེག་པའི་ལུགས་དང་འབྲེལ་བ་ཡོད་པའི་བརྗོད་བྱ་ཡོངས་སུ་རྫོགས་པ་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་ནང་ལ་འདུས་ནས་ཡོད་རེད། ད་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དང་སྔགས་ཀྱི་ཐེག་པའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་ནང་ལ་འདུས་ནས་ཡོད་རེད། བྱས་ཙང་ལམ་རིམ་དེའི་ནང་ལོགས་ལ་ཡ། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་འདི་ཚང་གི་མི་འདུག་ཟེར་ཡ་ཅིག་ལབ་ཡ་མེད་པ། ས་དང་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་པ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པ་ཟེར་ཡ་དེ་རེད། ད་ལག་ཏུ་བླང་བདེ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། བརྗོད་བྱ་མ་ཚང་བ་མེད་པའི་གཞུང་གཞན་པ་ཡང་ཡོད་ཀྱི་རེད། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཡང་བརྗོད་བྱ་མ་ཚང་བ་མེད་པ་དེ་ཡོད་རེད། ཡིན་ན་ཡང་ལག་ཏུ་བླང་བདེ་བ་ཟེར་ཡ་དེ། སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས། དཔེར་ན་མངོན་རྟོགས་རྒྱན་ལྟ་བུ་ཡིན་ན། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ལ་བསྟན་པའི་དངོས་བསྟན་དང་སྦས་དོན་གྱི་རིམ་པ་དེ་བྱས་ཏེ། དངོས་པོ་བརྒྱད་དང་དོན་70ནང་ཚུར་བསྡུས་ནས། ལམ་ཞུགས་ཀྱི་གང་ཟག་རྒྱུད་ཚོད་མཐོན་པོ་དེ་ཚོས་མངོན་རྟོགས་རྒྱན་ཉམས་སུ་ལེན་ཚུལ་གྱི་རིམ་པ་འདུག་བསམ་པ་ཡིན་ཙང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་མཁན་ལྟ་བུ་ཕྱིན་པ་ཡིན་ན། དེ་ཡི་བློ་བསྡུ་བའི་རིམ་པ་གཙོ་བོར་བྱས་ནས་གསུངས་ཡོད་མ་རེད། བརྗོད་བྱ་མ་ཚང་བ་མེད་པ་ཡིན་པ་ཡིན་ན་ཡང་ལག་ཏུ་བླང་བདེ་བ་ཟེར་ཏེ། དཔེར་ན་སོ་སོ་སྐྱེ་བོ་ལས་དང་པོ་བ་གཅིག་ལ་ཡ། མངོན་རྟོགས་རྒྱན་ཀློག་ནས་ལམ་རིམ་ཉམས་ལེན་བྱས་ཟེར་ལབ་པ་ཡིན་ན། མཛོད་རྩ་བ་ཀློག་ནས་སྒོམ་རྒྱབ་ཟེར་ལབ་པ་ཡིན་ན། ཁག་པོ་བྱེད་ཀྱི་རེད། འཐོར་བསྡད་པའི་བཟོ་འདྲ་ཞིག་མ་གཏོགས། བརྗོད་བྱའི་རྣམ་གྲངས་མང་པོ་ཅིག་ཡོད་པ་གང་ཞིག་ལ་ཡ། ལམ་སང་བསྡད་ནས་ཉམས་སུ་བླང་བྱས་སྒོམ་རྒྱབ་ཆོག་ཆོག་ཅིག་ཡོད་མ་རེད། བྱས་ཙང་། སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པ་ཡིན་ཙང་ལག་ཏུ་བླང་བདེ་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ནས། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་ཟུང་འཇུག་གི་གོ་འཕང་གི་བར་དུ་གསུངས་པའི་ཚུལ་དེ། ཉིན་རེ་ཉིན་རེ་ལག་ལེན་ལ་བསྟར་ནས་སྒོམ་སྒྲུབ་ཉམས་ལེན་ག་འདྲ་བྱེད་དགོས་རེད། དེ་ཡི་རིམ་པ་གཙོ་བོར་བྱས་ནས་གསུངས་པ་མ་གཏོགས། གཞུང་གི་ས་ བཅད་དང་སྒྲུང་རབ་ཅིག་ནང་ལ་མ་གསུངས་པ་ཡིན་ཙང་ལག་ཏུ་བླང་བདེ་བ་ཟེར་ཡ་དེ་རེད། ལམ་རིམ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་རྒྱས་བསྡུས་ག་འདྲ་ཅིག་ཀློག་པ་ཡིན་ན་ཡང་ལམ་སང་ཉམས་ལེན་བྱེད་ཆོག་ཅིག་ཡོད་རེད་བ། འོ་འདུག་སེ་རེད། དེ་ད་ག་ནང་བཞིན། ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ཡ་དེ། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན། སངས་རྒྱས་ཀྱིས་ཡུམ་གྱི་མདོ་གསུངས་པའི་རྗེས་ལ། ཡུམ་གྱི་མདོ་དེ་གདུལ་བྱའི་ཉམས་སུ་ལེན་པའི་རིམ་པ་ལ་སྦྱར་ནས་ཤིང་རྟའི་སྲོལ་ཕྱེ་མཁན་དེ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་སྲོལ་ཕྱེ་བ་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་འཕགས་པ་ཐོགས་མེད་ཀྱིས་སྲོལ་ཕྱེ་བ་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱིས་དངོས་བསྟན་དང་སྦས་དོན་གྱི་རིམ་པ་གཉིས་པོ་དེ་ལོགས་ཀ་ལོགས་ཀ་བྱས་ནས་སྲོལ་འབྱེད་པ་ལྟ་བུ་ཡིན་པ་ཡིན་ཙང་། ཀླུ་སྒྲུབ་ཀྱི་གཞུང་ལ་སྦྱངས་པ་བྱེད་མཁན་དེ་ཚོས་མངོན་རྟོགས་ཀྱི་རིམ་པ་ཡང་ཅིག་གཞན་དུ་བཙལ་དགོས་ཡ་རེད་པ་དང་། ཐོགས་མེད་ཀྱི་གཞུང་ལ་སྦྱང་མཁན་དེ་ཚོས་སྟོང་པ་ཉིད་ཀྱི་དོན་གྱི་སྐོར་ལ་ཡང་གཞན་ལ་བརྟེན་དགོས་ཡ་གི་ཚུལ་རེད་པ། འོ། གཉིས་ཆ་རུག་རུག་མ་ཆགས་ན་མི་འགྲིག་པའི་ཚུལ་ལ་ཆུད་པ་རེད་པ། ད་ད་ལྟ་འདི། སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཐོགས་མེད་དང་། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་གཉིས་ཀྱི་གདམས་པ་གཉིས་པོ་དེ། བརྒྱུད་པ་གཉིས་པོ་དེ་ཆུ་བོ་གཅིག་ཏུ་འདྲེས་པ་ལྟ་བུ། འདི་ནང་ལ་ཚང་བ་ཡིན་ཙང་། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པ། རིགས་པའི་ཁུ་བྱུག་ཇོ་བོ་རྗེ་གི་བླ་མའི་གཙོ་བོ་གཅིག་རེད། འཕགས་པ་ཐོགས་མེད་ཀྱི་ལུགས་ལ་མཁས་པ་བླ་མ་གསེར་གླིང་པ། རིགས་པའི་ཁུ་བྱུག་ཆུང་བ་དང་བླ་མ་གསེར་གླིང་པ་གཉིས་ལ་བརྟེན་ནས། དེ་ཡན་ཆད་ལ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་བརྒྱུད་པ་ཐ་དད་དུ་ཡོད་པ་ལྟ་བུ་དེ། དཔལ་མཉམ་མེད་ཇོ་བོ་ཆེན་པོ་གཅིག་ནས་ཕྱོགས་གཅིག་ཏུ་འདྲེས་པ་ཡིན་ཙང་། འོ་དེ་ནས་ལུགས་གཞན་ལས་ཁྱད་པར་དུ་འཕགས་པ། སྐབས་འདིར་ལུགས་གཞན་དེ་སེམས་ཙམ་པའི་ལུགས་དང་། དབུ་མ་པའི་ལུགས་བྱས་ནའང་འགྲིག་གི་རེད། ཀླུ་སྒྲུབ་ཀྱི་ལུགས་དང་ཐོགས་མེད་ཀྱི་ལུགས་བྱས་ནའང་འགྲིག་གི་འདུག་དེ་གཉིས་སོ་སོར་སློབ་སྦྱོང་བྱེད་མི་དགོས་པར་གཞུང་གཅིག་གི་སྟེང་ནས་སློབ་སྦྱོང་བྱས་ནས་ཁོང་དུ་ཆུད་ཐུབ་པ་ཡིན་ཙང་ལུགས་གཞན་ལས་ཁྱད་པར་འཕགས་པ། འོ་དེ་ཁྱད་ཆོས་དང་པོ་དེ་བརྗོད་བྱ་མ་ཚང་བ་མེད་པ། དཔེར་ན་རྒྱུད་ཐམས་ཅད་རྒྱལ་བ་དཔལ་གསང་བ་འདུས་པ་རུ་ཆ་བཞག་པ་ཡིན་ན་ཡང་། སྔགས་ཀྱི་ཉམས་ལེན་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་སྒྲུབ་པའི་ཐབས་ཆ་ཚང་བསྟན་གྱི་ཡོད་རེད་དེ། དེའི་ཐོག་ནས་ལས་དང་པོ་བ་གཅིག་གིས་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་བར་བློ་སྦྱང་དགོས་བྱུང་ན། གཞུང་གཞན་པ་གཅིག་ལ་མ་བརྟེན་པ་ཡོང་ཡ་མེད་པ་རེད། འོ་དེ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པ་འདི་ལ་ཡ། སོ་སོ་སྐྱེ་བོའི་གི་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་བསྟན་པ་ཡིན་ཙང་བརྗོད་བྱ་མ་ཚང་བ་མེད་པ། བརྗོད་བྱ་མ་ཚང་བ་མེད་པ་དེ་བསྟན་ཚུལ་དེ། བརྗོད་བྱའི་རྣམ་གྲངས་མཐའ་རྒྱ་གཅོད་པའི་ཚུལ་མ་ཡིན་པ། རང་གི་རྒྱུད་ལ་ཡ་ཉམས་སུ་ལེན་པའི་ཚུལ་དུ་གསུངས་པ་ཡིན་ཙང་། དཔེར་ན་སྟོང་ཉིད་ཀྱི་ལྟ་བ་སྟོན་པའི་གཞུང་རབ་ཅིག་ཡིན་པ་ཡིན་ན་ཡང་། སྟོང་པ་ཉིད་ཀྱི་དོན་དེ་ག་འདྲས་ཞིག་ཡོད་རེད། རིགས་པ་ག་འདྲས་ཀྱིས་སྒྲུབ་ཀྱི་རེད། དེ་རིགས་པའི་གཞུང་ལུགས་སུ་རབ་བཤད་ཡ་ཅིག་དང་། སྟོང་པ་ཉིད་ཀྱི་ལྟ་བ་དེ་རང་གི་བློ་ལ་སྦྱར་ནས་སོ་སོའི་རང་རྒྱུད་ཀྱི་བདེན་པར་འཛིན་པའི་བློས་འཛིན་སྟངས་ག་འདྲ་ཞིག་འདུག་ཞེན་སྟངས་ག་འདྲ་ཞིག་འདུག་དེ་ག་འདྲས་བྱས་ནས་སྒོམ་པའི་ལམ་ནས་བཀག་དགོས་འདུག་ད་གང་ལྟར། སྟོང་པ་ཉིད་ཀྱི་དོན་དེ་ཤེས་བྱའི་རྣམ་གྲངས་གཅོད་པའི་ཚུལ་དུ་མ་ཡིན་པ། རྒྱུད་ལ་རང་ཉིད་ཀྱི་སྟོང་པ་ཉིད་དོན་ངེས་པའི་ཐབས་ག་འདྲ་བྱེད་དགོས་པ་གཙོ་བོར་བསྟན་པ་ཡིན་ཙང་། སེམས་འདུལ་བའི་རིམ་པ་གཙོ་བོར་བྱས་པ་ཡིན་ཙང་ལག་ཏུ་བླང་བདེ་བ། བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་ཡིན་ཙང་ལུགས་གཞན་ལས་ཁྱད་པར་དུ་འཕགས་པ། འོ་འདུག་སེ་ཁྱད་ཆོས་གསུམ་པོ་འདུག་སེ་རེད། ད་འཆི་བ་བཞི་དེ། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་འཆི་བ། གསུང་རབ་མ་ལུས་གདམས་ངག་འཆད་པའི་འཆི་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་འཆི་བ། སྙིང་རྗེ་ཆེན་པོ་རང་འགག་ཏུ་འགྲོ་བའི་འཆི་བ་ཟེར་ནས་འཆི་བ་བཞི་འདུག་གསུང་དགོས་པ་རེད། ད་དང་པོ་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་འཆི་བ་དེ་ཧ་ཅང་གལ་ཆེན་པོ་རེད། བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་མགོ་ནས་མཇུག་བར་དུ་གསན་སྦྱོང་གནང་ནས་ཐུགས་ཀྱི་ནང་ལ་བང་འགྲིག་པོ་ཅིག་ཡོད་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་མདོ་རྒྱུད་ཐམས་ཅད་དྲང་དོན་ཡིན་ནའི་འདྲ་འདུག་ངེས་དོན་ཡིན་ནའི་འདྲ་འདུག་དགོངས་དང་ལྡན་དགོངས་ཀྱི་གསུང་ཅིག་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལ་འགལ་བ་མེད་པ་རྟོགས་ཐུབ་དགོས་པ་རེད། གཞན་དེ་བྱས་ཏེ་འགལ་བ་མེད་པར་སྒྲུབ་མཁན་གྱི་གཞུང་ལུགས་ཅིག་མེད་པ་ཡིན་ན། སྒྲ་ཇི་བཞིན་པ་དང་སྒྲ་ཇི་བཞིན་པ་མ་ཡིན་པ་དང་དྲང་བའི་དོན་དང་ངེས་པའི་དོན་དང་དགོངས་དང་ལྡན་དགོངས་ལ་སོགས་པ། སངས་རྒྱས་ཀྱིས་གསུངས་པ་དེ་བྱས་ཏེ་གཅིག་གྱུར་ཅིག་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པ་དེ་གཅིག་གྱུར་མེད་པ་དེ་དེ་སངས་རྒྱས་ཀྱི་སྐྱོན་མ་རེད། དེ་སངས་རྒྱས་ཀྱི་ཡོན་ཏན་རེད། གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་བསྟུན་ནས་གསུངས་པ་ཡིན་ཙང་། སངས་རྒྱས་གང་གསུངས་པ་བྱས་ཏེ་གང་ལོ། ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་ལ་གང་གསུངས་པ་དེ། ཚིག་ཐོག་ཚིག་བཞག་ཇི་མ་ཇི་བཞིན་འཁོར་ལོ་གཉིས་པ་དང་འཁོར་ལོ་གསུམ་པའི་སྐབས་ལ་ཡོང་དགོས་དེ་འདྲ་མེད་པ་རེད། བྱས་ཙང་འཁོར་ལོ་གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ནང་ལོགས་ལ་དྲི་བ་ཞུ་བ་དོན་དག་གཙོ་བོ་དེ་རེད་བ། སངས་རྒྱས་ཀྱིས་སྐབས་རེ་རང་གི་མཚན་གྱིས་ཡོད་པ་གསུངས་ཤག་སྐབས་རེ་རང་གི་མཚན་གྱིས་མེད་པ་གསུངས་ཤག་འདི་ག་འདྲས་སེ་འགལ་མེད་དུ་རྟོགས་པ་རེད་ཟེར་ཞུ་བའི་སྐབས་ལ། མཚན་ཉིད་གསུམ་ལ་དགོངས་ནས། ཨ་ནི་རང་གི་མཚན་གྱིས་ཡོད་པ་དང་མེད་པ་དབྱེ་བ་ཕྱེ་ཚུལ་གསུངས་བྱས་བསྟན་པ་ཐམས་ཅད་འགལ་མེད་རྟོགས་ཚུལ་འདུག་ཚུལ་དེ་གནང་དགོས་བྱུང་བ་རེད་བ། བྱས་ཙང་ལམ་གྱི་རིམ་པ་འདི་ཆ་ཚང་བ་ཅིག་ཤེས་པ་ཡིན་ན། བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་དེ། ཨ་ནི་ལས་སླ་རུ་ཕྱིན་པ་རེད། སྐབས་འདིར་བསྟན་པ་ཐམས་ཅད་འགལ་མེད་རྟོགས་ཞེས་པའི་བསྟན་པ་དེ། ལུང་དང་རྟོགས་པའི་བསྟན་པ་གཉིས་ཀ་ཚུད་ཀྱི་ཡོད་རེད་དེ། གཙོ་ཆེ་བ་དེ་ལུང་གི་བསྟན་པ་ལ་གོ་དགོས་རེད། ལུང་གི་བསྟན་པ་དེ་ཚིག་ཟིན་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད། ད་དེ་བྱས་ཏེ་ལམ་གྱི་རྣམ་གཞག་ཆ་ཚང་བ་མཁྱེན་མཁན་ཡིན་ན། སངས་རྒྱས་ཀྱི་གསུང་ནང་ལ་ཡང་ཚིག་ཟིན་མི་འདྲ་བ་ཡོད་པ་དེ་ཚོ་ཡང་གང་ཟག་གཅིག་གིས་འཚང་རྒྱ་བའི་ཐབས་ལ་ཡང་འགལ་བ་མེད་པ་དང་མི་འཁོར་བ་མེད་པ། རྟོགས་པ་ཟེར་ཏེ་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཚུལ་དེ་འདི་རེད། ལམ་རིམ་ལ་གོ་བ་ཡག་པོ་ཆགས་པ་ཡིན་ན། སངས་རྒྱས་ཀྱི་གསུང་ག་འདྲས་ཅིག་བྱས་པ་ཡིན་ན་ཡང་། ཉམས་སུ་བླང་རྒྱུ་ཤ་སྟག་ཅིག་མ་གཏོགས། འདི་ད་ལྟ་ཉམས་སུ་ལེན་དགོས་ཀྱི་མི་འདུག་ཡ་ཉམས་སུ་ལེན་ཐུབ་ཀྱི་མི་འདུག་བསམ་པའི་ཟུར་དུ་སྟོན་ཡ་ཅིག་མེད་པ་རེད། སངས་རྒྱས་ཀྱིས་གང་གསུངས་པ་བྱས་དེ་གང་ཟག་གཅིག་འཚང་རྒྱ་བའི་ཐབས་ལ་གསུངས་པ་ཤ་སྟག་རེད། དེ་ཡང་མྱ་ངན་འདའ་ཕྱིར་དུ། ཞི་འགྱུར་མིན་མཛད་ཆོས་ལ་མེད་ཟེར། གདུལ་བྱ་རྣམས་ཞི་བར་ཁྲིད་པར་མི་འགྱུར་བའི་གསུང་ཅིག་མེད་པ་རེད། ད་སངས་རྒྱས་གང་གསུངས་པ་ཐམས་ཅད་མྱ་ངན་འདའ་བའི་ཆེད་དུ་གསུངས་པ་ཡིན་ན། གང་ཟག་སོ་སོས་སྐབས་གང་དང་གང་ལ་ཡང་ག་འདྲས་བྱས་ནས་ལག་ལེན་ལ་བསྟར་དགོས་ཀྱི་ཡོད་པ་དང་། ག་འདྲས་བྱས་ནས་མི་འགལ་བ་སྒྲུབ་དགོས་ཡོད་པ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་རྫོགས་ཤེས་པ་ཡིན་ན། དཔེར་ན་ཆ་བཞག་ན། འདུལ་བའི་ནང་ལ་བུད་མེད་ལ་རེག་པ་དང་། བུད་མེད་དང་ལྷན་ཅིག་ཏུ་བླ་གབ་གཅིག་གི་འོག་ལ་བསྡད་པ་ལ་སོགས་པ་དེ་ཚོ་བཀག་པ་ཅིག་རེད། སྔགས་བླ་མེད་ཀྱི་ནང་ལ་བུད་མེད་ཀྱི་ལས་ཕྱག་རྒྱ་ངེས་པར་བསྟེན་དགོས་པ་དང་། སངས་རྒྱས་པའི་ཐབས་ལ་མེད་དུ་མི་རུང་བ་ཡིན་པ་གསུངས་པ་དེ་ཧབ་ཏུ་ཁར་བལྟས་ན། གསུང་ཚུལ་མི་མཐུན་པའམ་འགལ་བ་ལྟ་བུ་ཅིག་རེད་པ། བྱས་ཙང་འདུལ་བ་ནས་གསུངས་པ་དེ་གདུལ་བྱ་ལས་དང་པོ་བ། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས། རིམ་པ་གཉིས་ཀྱི་ཉམས་ལེན་གནས་ཚད་ལ་མ་སླེབས་པ་དེ་ཚོས་ངེས་པར་དུ་འདུལ་བ་ནས་གསུངས་པའི་བསླབ་བྱ་དེ་བྱས་ཏེ་ཉམས་སུ་ལེན་དགོས་ཡ་དང་། སྔགས་ཀྱི་རྟོགས་པ་མཐོན་པོ་རྙེད་ནས་ལས་ཕྱག་རྒྱ་བསྟེན་པའི་སྐབས་ལ་སླེབས་པའི་སྐབས་ལ་ཡ། ཨ་ནི་ངེས་པར་དུ་ལས་ཕྱག་རྒྱ་བསྟེན་དགོས་ཡ། དེ་གང་ཟག་གཅིག་གིས་ཉམས་སུ་ལེན་པའི་རིམ་པའི་ཁ་ཤས་ཀྱི་ནང་ལ་གཉིས་ཆ་ལོ། ཉམས་སུ་བླང་བྱ་ཅིག་རེད་མ་གཏོགས་ གཅིག་བཞག་གཅིག་བླང་ཡག་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད་པ། སྐྱབས་རྗེ་རྡོ་རྗེ་འཆང་གིས་ནད་པ་དང་སྨན་པ་ལ་དཔེ་སྦྱར་ནས་གསུང་གི་རེད། དཔེར་ན། ནད་པ་ཚ་བ་ཤུགས་ཆེན་པོ་འཕར་བསྡད་མཁན་ཅིག་ཡིན་པ་ཡིན་ན། ཚ་བ་ཤུགས་ཆེན་པོ་འཕར་བའི་སྐབས་ལ་ཡང་ཤ་མ་ཟ་ཆང་མ་འཐུང་ཟེར་ནས་བཀག་གི་རེད། ད་ཚ་བ་དེ་སྨན་དང་ཟས་སྤྱོད་ལ་སོགས་པའི་སྒོ་ནས་འཇགས་ནས་མེད་པ་ཆགས་སོང་ན་རླུང་འཕར་ཡོང་གི་རེད། ཚ་བ་ཞི་ནས་རླུང་འཕར་བའི་སྐབས་ལ་ཡང་རླུང་འགོག་ནུས་པའི་ཆེད་དུ་ད་ཤ་ཟོ་མར་ཁུ་འཐུང་ཆང་འཐུང་ཟེར་ནས་ལབ་གི་རེད། ནད་པ་གཅིག་ལ་ཡང་སྨན་པ་གཅིག་གིས་ལམ་སྟོན་བྱེད་སྟངས་མི་འདྲ་བ་གཉིས་པོ་དེ། ནད་པའི་ནད་ཀྱི་འགྱུར་འགྲོས་ལ་བརྟེན་ནས་སྐབས་ག་དུས་ག་རེ་དགོས་ཀྱི་ཡོད་པ་དེ་བཤད་པ་ཡིན་ཙང་། དོན་དུ་ནད་པ་དེའི་ནད་ཡོངས་རྫོགས་དྲག་པའི་ཆེད་དུ་རེད་མ་གཏོགས། དེ་ལས་གཞན་པའི་དམིགས་ཡུལ་ཅིག་མེད་པ་བྱས། ཨ་ཏོ་ཟེར་དུས་སྐབས་ལ་ཡ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡག་སྐབས་ལ་ག་རེ་ག་རེ་བྱེད་དགོས་པ། འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་ཡག་སྐབས་ལ་ག་རེ་ག་རེ། ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་ཡག་སྐབས་ལ་ཡ་ཕར་ཕྱིན་ཐེག་པའི་སྐབས་ལ། སྔགས་ཀྱི་ཐེག་པའི་ནང་ལ་ཞུགས་པའི་སྐབས་ལ་དེ་ཚོ་རིམ་པས་བྱས་བསྟན་པ་ཡིན་ཙང་། བསྟན་པ་ཐམས་ཅད་གང་ཟག་གཅིག་གི་ཉམས་ལེན་དུ་མི་འགལ་བ་དེ། བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་བྱུང་བ་ཡོད་པ་ཡིན་ཙང་། ཁྱད་ཆོས་དང་པོ་བསྟན་པ་ཐམས་ཅད་འགལ་བ་རྟོགས་པའི་ཆེ་བ་ཟེར་ཡ་དེ་འདུག་ཟིན་པ་རེད། ཆེ་བ་དང་པོ་བསྟན་པ་ཐམས་ཅད་འགལ་བ་རྟོགས་པའི་ཆེ་བ། ད་གཉིས་པ་དེ་གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཆེ་བ་ཟེར་ཡ་དེ་རེད། གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཆེ་བ་དང་བསྟན་པ་ཐམས་ཅད་འགལ་བ་རྟོགས་པའི་ཆེ་བ་གཉིས་ལ་ཡ་ཁྱད་པར་གང་ཡང་ཡོད་མ་རེད། གསུང་ཚུལ་གྱི་ཁྱད་པར་ཙམ་ཅིག་རེད་མ་གཏོགས། གང་ལྟར་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་པའི་ལུང་གི་བསྟན་པ་ཡོངས་སུ་རྫོགས་པ་དེ། གང་ཟག་གཅིག་གིས་ཉམས་སུ་ལེན་པའི་རིམ་པ་ལ་སྦྱར་ནས་ཉམས་སུ་ལེན་བྱ་ཅིག་མ་གཏོགས་ཉམས་སུ་ལེན་བྱ་མ་ཡིན་པ་ཞིག་མེད་པ། འགལ་བ་མེད་པར་རྟོགས་པ་དེ་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་རེད་པ། ད་དེ་རྟོགས་དུས་སྐབས་ལ་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཐམས་ཅད་དེ་གདུལ་བྱ་གཅིག་གིས་ཉམས་སུ་ལེན་པའི་གདམས་ངག་ཡིན་པ་དེ་རང་བཞིན་གྱིས་འཆར་ཡོང་གི་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་དུས་སྐབས་ལ། དཔེར་ན། སངས་རྒྱས་ཀྱི་སྒོམ་བདེན་སྒོམ་གྱི་གསུང་ལྟ་བུ་དང་། རང་གི་མཚན་ཉིད་ཡོད་པར་བསྟན་པ་དང་། གང་ཟག་གི་བདག་ཡོད་པར་བསྟན་པ་དེ་ཚོ་ཡང་གང་ཟག་གི་བློ་ཚོད་ཇི་ལྟ་བ་ཇི་འདྲ་བ་ཞིག་གིས་གནས་སྐབས་ཇི་འདྲ་བ་ཞིག་ལ་ཉམས་སུ་ལེན་རྒྱུ་ཡིན་པ་གདམས་ངག་ཡིན་པ་དེ་ཆགས་ཡོང་དུས་སྐབས་ལ་གསུང་རབ་མ་ལུས་གདམས་ངག་བྱ་བ་ཟེར་ག་འདུག་སེ་རེད། ད་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་དེ་གཉིས་པ་དེ་བྱས་ནས་ད་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་གཉིས་པོ་དེ་དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་ཁྱད་པར་རབ་ཅིག་རེད། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་པའི་ཆེ་བ་གཅིག་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ་གཅིག་དེ་དངོས་ཡོད་གནས་སྟངས་རེད། ལམ་རིམ་ཡག་པོ་ཅིག་བློ་ལ་ངེས་བསྡད་ཡོད་པ་ཡིན་ན། བཀའ་དང་བསྟན་བཅོས་ག་འདྲ་ཅིག་ཀློག་པ་ཡིན་ན་ཡང་། དེ་ནང་ལ་ཡོད་པའི་དོན་བྱས་ཏེ། ལམ་གྱི་རིམ་པ་འདི་ཡི་ས་བཅད་འདིའི་སྐབས་ལ་སྦྱར་རྒྱུ་ཡིན་བསམ་ལམ་སང་ཁོ་ངེས་པ་རྙེད་ཆོག་ཆོག་ཅིག་ཡོད་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་ཚུལ་དེ། རྗེ་ཕ་བོང་ཁ་དགུང་ལོ་གཞོན་གཞོན་སྐབས་ལ་ཡང་སེ་ར་གནས་སྐོར་སེ་ར་གནས་སེ་ར་གླིང་སྐོར་ལ་ཕེབས་པའི་སྐབས་ལ། གླིང་སྐོར་གྱི་འགྲམ་གཅིག་ལ་ཡང་ཚགས་ཁང་གཅིག་གི་ནང་ལ་དཔེ་ཆ་མང་པོ་འཐོར་ནས་བཞག་འདུག་དེ་ནང་ནས་ཤོག་ལྷེ་གཅིག་ཚུར་ཟིན་བྱས་ཚུར་སྒྲུག་བྱས་གཟིགས་པའི་སྐབས་ལ་ཡང་རྒྱལ་བ་སྐལ་བཟང་གི་གསུང་མགུར་གྱི་ནང་ལ། རྟ་མཆོག་གི་བུང་བ་གཞོན་ནུ་ཁོང་ཚར་དུ་ཕྱིན་པ་མ་ལགས་ཟེར་གསུང་མགུར་ཅིག་ཡོད་རེད། འོ་དེ་གཟིགས་སོང་། ལམ་སང་དེ་ལྗགས་ཀློག་གནང་པའི་སྐབས་ལ་ཡ། སྐྱེས་བུ་འབྲིང་གི་འཁོར་བའི་ཉེས་དམིགས་བསམ་པའི་སྐབས་ཀྱི་ངེས་པ་མེད་པའི་ཉེས་པ་དེ་ཁ་ཐུག་ལ་སྦྱར་རྒྱུ་རེད་ཤག་བསམ་ལམ་སང་ཐུགས་ལ་དྲན་གསོས་སོང་ཟེར་ནས་དེ་འདྲ་གསུངས་པའི་རྣམ་ཐར་འདུག་ག་ད་དེ་དཔེ་མཚོན་ཙམ་ཅིག་རེད། གཞན་ནམ་རྒྱུན་ང་ཚོས་ཆོས་ར་ཅིག་ཀློག་པ་ཡིན་ན། བརྒྱད་སྟོང་པ་རབ་ཅིག་དང་མདོ་བཅུ་པ་རབ་ཅིག་ཀློག་པ་ཡིན་ན། དེ་ནང་ལ་ཡོད་པའི་གསུང་བཅས་དེ་རང་གིས་ཉམས་སུ་ལེན་པའི་སྐབས་ལ་ག་པར་སྦྱར་དགོས་ཡོད་དེ་ཤེས་ཡག་ཁག་པོ་རེད་བ། དེ་ལམ་སང་དེ་ག་པར་སྦྱར་དགོས་ཡོད་ཤེས་ཡག་དེ་ལམ་རིམ་གྱི་གནད་ཆ་ཚང་ཤེས་པ་ཡིན་ན། ད་ཕ་གི་ཕྱག་དཔེ་དེ་ཀློག་པ་དང་། འདི་བཤེས་གཉེན་བསྟེན་ཚུལ་སྐོར་རེད་ཤག་འདི་དལ་འབྱོར་རྙེད་དཀའ་སྐོར་རེད་ཤག་འདི་འཆི་བ་མི་རྟག་པའི་སྐོར་རེད་ཤག་འདི་ལས་རྒྱུ་འབྲས་སྐོར་རེད་ཤག་འདི་སྐྱབས་འགྲོའི་སྐོར་རེད་ཤག་བསམ་ལམ་སང་ཁོ་ཁ་ཐུག་ཁ་ཐུག་ལ་ཡ་རང་གི་ཉམས་ལེན་ནང་ལ་སྦྱར་ཆོག་ཆོག་ཆགས་པ་ཡིན་ཙང་། གང་ཀློག་པ་དང་གང་མཇལ་བ་བཅས་ཚང་མ་ལོ་གདམས་ངག་ཆགས་འགྲོ་ཡ་ཅིག་རེད། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། རྒྱལ་བའི་དགོངས་པ་ཟེར་ཡ་དེ་ག་རེ་རེད། ངེས་འབྱུང་དང་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་རྒྱལ་བའི་དགོངས་པ་ཟེར་ལབ་དགོས་རེད། བྱས་ཙང་དེ་འདྲ་བའི་རྒྱལ་བའི་དགོངས་པ་དེ་ག་རེ་རེད་ཟེར་ན། ངེས་འབྱུང་དང་བྱང་སེམས་དང་ཡང་དག་པའི་ལྟ་བ་གསུམ་པོ་དེ་རེད། དེ་གསུམ་པོ་དེ་རྒྱལ་བའི་དགོངས་པའི་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་བའི་ཐར་པ་ལ་བཀོད་པའི་བཞེད་པ་དེ་ད་སངས་རྒྱས་ཀྱི་བཞེད་པ་གཙོ་བོ་དེ་རེད། དེ་ཡིན་ཙང་དེ་སྒྲུབ་པའི་ཐབས་ལ་ཡང་ངེས་འབྱུང་དེ་མེད་དུ་མི་རུང་བ་རེད། ད་ག་ནང་བཞིན་སངས་རྒྱས་ཀྱིས་གདུལ་བྱ་རིགས་ཅན་300ལ་མཐར་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པ་དེ། དེ་ཡང་སངས་རྒྱས་ཀྱི་དགོངས་པ་གཙོ་བོ་རེད་ཅེས་རེད། ད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱེད་པ་ལ་ཡང་བྱང་ཆུབ་སེམས་ཐེག་པ་ཆེན་པོའི་ལམ་གྱི་བྱང་ཆུབ་སེམས་དེ་མེད་དུ་མི་རུང་བ་ཅིག་རེད། ད་བྱང་ཆུབ་ཀྱི་སེམས་དང་ངེས་པར་འབྱུང་བ་ལ་བརྟེན་ནས་འཁོར་བ་དང་ཞི་བའི་འཇིགས་པ་ལས་གྲོལ་བའི་བློ་ཅིག་སྐྱེས་པ་ཡིན་ན་ཡང་། དངོས་སུ་འཇིགས་པ་ལས་གྲོལ་བར་བྱེད་མཁན་དེ། ཉེས་པ་ཐམས་ཅད་ཀྱི་རྩ་བ། བདག་འཛིན་མ་རིག་པ་རྩད་ནས་འཇོམས་པའི་ཡང་དག་པའི་ལྟ་བ་དེ་ལ་ཐུག་ཡོད་རེད་བ། དེ་ཡིན་ཙང་། ད་གང་ལྟར། ཞི་བའི་གོ་འཕང་ལ་བཀོད་པ་ཡིན་ནའི་འདྲ་འདུག་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་པ་ཡིན་ནའི་འདྲ་འདུག་དེ་གཉིས་ཆ་ལ་གོ་འཕང་ལ་འགོད་པའི་ཐབས་ལམ་གཙོ་བོ་དེ་ཡང་དག་པའི་ལྟ་བ་དེ་རེད། མ་རིག་པ་རྩད་ནས་འཇོམས་བྱེད་ཀྱི་དངོས་གཉེན་གཙོ་བོ་རུ་ཆགས་ཀྱི་ཡོད་རེད་བ། དེ་གསུམ་པོ་དེ་ལ་རྒྱལ་བའི་དགོངས་པ་ཟེར་གྱི་ཡོད་རེད། བྱས་ཙང་སྐྱེས་བུ་ཆུང་ངུ་དང་འབྲིང་གི་སྐབས་ལ་ངེས་འབྱུང་གཙོ་བོར་བསྟན་པ་དང་། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་ལ་སོགས་བསྟན་པ་དང་། སྐྱེས་བུ་ཆེན་པོ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བའི་སྐབས་ལ་ཡང་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ། བྱང་ཆུབ་སེམས་སྐྱེས་པའི་རྗེས་ལ་ཡང་ཨ་ནི་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་ཟུར་དུ་བསྟན་ནས་ཡང་དག་པའི་ལྟ་བ་གཙོ་བོར་སྟོན་པའི་བྱ་བ་དུ་བྱས་ནས། རྒྱལ་བའི་དགོངས་པ་དེ་གསུམ་པོ་དེ། གར་ཞུ་བར་ཐལ། ལམ་གྱི་རིམ་པ་ལ་བརྟེན་རྟོགས་པ་སྟོན་པ་ཡིན་ཙང་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ད་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་བྱེད་པ་ཟེར་དེ། སྐབས་འདིའི་ཉེས་སྤྱོད་ཆེན་པོ་དེ་ཆོས་སྤོང་གི་ལས་ལ་སྦྱར་བ་ཡང་ཡོད་རེད། གང་ལྟར། སྡིག་པ་མི་དགེའི་ཚོགས་ག་འདྲ་ཅིག་ལ་སྦྱར་ནའང་འགྲིག་གི་ཡོད་རེད། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་བྱེད་པ་ཟེར་ཡ་དེ། བསྟན་པ་ཐམས་ཅད་འགལ་མེད་དང་གསུང་རབ་མ་ལུས་གདམས་ངག་ཏུ་མ་འཆར་བ་ཡིན་ན། སངས་རྒྱས་ཀྱི་གསུང་འགའ་ཤས་ལ་བཟང་པོའི་འདུ་ཤེས་བྱེད། སངས་རྒྱས་ཀྱི་གསུང་འགའ་ཤས་ལ་ངན་པའི་འདུ་ཤེས་བྱེད། ཁ་ཤས་ཉམས་སུ་བླང་དགོས་པ་དང་ཁ་ཤས་ཉམས་སུ་བླང་མི་དགོས་པ། དེ་འདྲའི་སོང་བ་ཡིན་ན་ཆོས་སྤོང་གི་ཉེས་པ་ཆེན་པོ་བསགས་དགོས་པ་རེད། སངས་རྒྱས་ཆོས་ལ་མ་དད་པའམ་སངས་རྒྱས་ཆོས་སྤོང་བའི་ཉེས་པ་ཆེན་པོ་བསགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེ་མི་འོས་པ་རེད། བྱས་ཙང་དེ་འདྲ་བའི་ཉེས་སྤྱོད་དེ། གསུང་རབ་མ་ལུས་གདམས་ངག་ཏུ་འཆར། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་རྗེས་ལ་ཡང་། སངས་རྒྱས་ཀྱི་གསུང་ལ་ལེགས་པ་དང་ཉེས་པའི་འདུ་ཤེས་ལ་སོགས་པ་དང་། ཁ་ཤས་བླང་བྱ་དང་ཁ་ཤས་དོར་བྱ་ཡིན་པའི་འདུ་ཤེས་འགག་འགྲོ་བ་ཡིན་ཙང་། ཉེས་སྤྱོད་ཆེན་པོ་ཆོས་སྤོང་གི་ལས་རང་འགག་ཏུ་འགྲོ་བ་ཡིན། གསུང་ཚུལ་གཅིག་དེ་རེད། ད་དེ་ལས་གཞན་དུ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པའི་སྐབས་ལ་ཡང་། ལས་འབྲས་དང་དགེ་སྡིག་རྣམ་འཇོག་གི་བླང་དོར་གྱི་རྣམ་གཞག་ཞིབ་ཚགས་པོ་ཅིག་བཤད་པ་ཡིན་ཙང་། ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་ཇི་ལྟ་བ་བཞིན་དུ་ཤེས་པ་ཡིན་ཙང་། དེའི་དབང་གིས་ད་བསམ་བཞིན་དུ་ལས་ངན་པ་ལ་མི་འཇུག་པ། སྡིག་པ་མི་དགེ་བའི་བྱ་བ་ལ་མི་འཇུག་པ་རང་བཞིན་གྱིས་ཡོང་ཡ་བྱེད། སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་གཉིས་ཆར་ལ་བལྟས་པ་ཡིན་ན། དགེ་སྡིག་གི་བླང་དོར་དེ་གསལ་པོ་བྱས་ཡོང་ཡ་དང་། ལྷག་པར་དུ་སྡིག་པ་བྱས་པ་ཡིན་ན་དེའི་འབྲས་བུ་ངན་སོང་ནང་ལོག་པར་ལྟུང་བའི་སྡུག་བསྔལ་ཤུགས་ཆེན་པོ་བསམ་པ་ཡིན་ཙང་། སྡིག་པའི་བྱ་བ་ལ་ཞུགས་ཡ་ལ་ཡ་རང་བཞིན་གྱི་འཚེར་སྣང་ཡོང་ཡ་དང་། སྐྱབས་འགྲོ་ལས་འབྲས་ཀྱི་རྣམ་གཞག་ཤེས་པ་ཡིན་ཙང་། དཀོན་མཆོག་ལ་བརྟེན་པའི་ཉེས་པ་དང་། ལས་འབྲས་མི་སྲུང་ཡ་ལ་སོགས་པ་དེ་འདྲའི་གི་ཉེས་པ་བརྩིས་ཏེ་རང་བཞིན་འགག་འགྲོ་གི་རེད། ངེས་འབྱུང་རང་འགག་འགྲོ་བའི་བྱེད་པ་ཟེར་བ་དེ་འདྲ་ཕྱིན་པ་རེད། བྱས་ཙང་། ལམ་གྱི་རིམ་པ་འདི་ཡག་པོ་ཞིག་གོ་བ་ཆགས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་སྤྱི་དང་། ལྷག་པར་ལུང་གི་བསྟན་པའི་ནང་ལ་ཚིག་ཟིན་མི་མཐུན་པ་ཡོད་པ་དེ་བྱས་ཏེ་འགལ་བ་མ་ཡིན་པ། གང་ཟག་གཅིག་འཚང་རྒྱ་བའི་ཆེད་དུ་སྟོན་པ་ཁོ་ན་ཡིན་པ་དེ་རྟོགས་ཐུབ་པ་ཡིན་ཙང་བསྟན་པ་ཚིག་མི་འགལ་མེད་རྟོགས་པ། དེ་ལ་བརྟེན་ནས་སངས་རྒྱས་ཀྱི་གསུང་ནང་གཅིག་ཀྱང་འདོར་རྒྱུ་མེད་པ། ཐམས་ཅད་གང་ཟག་གཅིག་གི་ཉམས་ལེན་གྱི་རིམ་པ་ཡིན་པ་ཤེས་ཡོང་ཡ་ཡིན་ཙང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། དེ་འདྲའི་གི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ལ་བརྟེན་ནས་སངས་རྒྱས་ཀྱི་དགོངས་པའི་མཐར་ཐུག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལས་སླ་པོ་ཅིག་ནས་ངེས་པ་རྙེད་ཐུབ་པ་ཡིན་ཙང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ལ་བརྟེན་ནས། སངས་རྒྱས་ཀྱི་བཀའ་ལ་བཟང་ངན་ཕྱེ་བའི་ཆོས་སྤོང་གི་ལས་དང་། སྤྱིར་མི་དགེ་བའི་ལས་ལ་སོགས་ཐམས་ཅད་རང་བཞིན་གྱིས་ག་ལེ་ག་ལེ་འགག་འགྲོ་ཡ་ཡིན་ཙང་། ཉེས་སྤྱོད་རང་འགག་འགྲོ་བ་ཟེར་ནས་ད་ཆེ་བ་ཞུ་བ་དེ། ལམ་གྱི་རིམ་པའི། བྱང་ཆུབ་ལམ་གྱི་རིམ་པའི་དོན་ལ་ཡང་ཆེ་བ་བཞི་དེ་འདྲ་ཡོད་པ་བྱས་འདུག་ཟིན་པ་རེད། ད་དེ་ཡན་ཆད་ཀྱི་ས་བཅད་གཉིས་པ་དེ་གསུངས་ཟིན་པའི་ཁུལ་བྱས། ཁྱད་ཆོས་གསུམ་དང་ཆེ་བ་བཞི་ལྡན་པའི་བྱང་ཆུབ་ལམ་གྱི་རིམ་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རབ་བྱེད་དེ་འདྲ་ཡིན་པ་བྱས། ད་དེ་འདྲ་བའི་ཆེ་བ་གཉིས་ལྡན་གྱི་ཆོས། ཆེ་བ་གཉིས་ལྡན་ཟེར་སྐབས་ལ་ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པ་གཉིས་དང་ལྡན་པའི་ཆོས་དེ་ལ་ཡང་ཉན་བཤད་ཇི་ལྟར་བྱ་བའི་ཚུལ། ག་འདྲས་སེ་ཉན་དགོས་རེད། ག་འདྲས་སེ་བཤད་དགོས་རེད། ཆོས་དེ་ལ་འཆད་ཉན་བྱས་པ་ཡིན་ན། འཆད་ཉན་མ་བྱས་པའི་སྔོན་ལ་ཡང་འཆད་ཉན་བྱེད་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འཆད་ཉན་བྱེད་སྟངས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། དཀའ་ལས་བརྒྱབ་ནས་ཆོས་གྲལ་ལ་བསྡད་པ་ཡིན་ན་ཡང་། ཆོས་ཉན་པའི་གོ་མ་ཆོད་པ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཉན་བཤད་བྱ་བའི་ཚུལ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་ནས་གསུངས་པ་རེད། ས་བཅད་གསུམ་པ་དེ་རེད། ད་ཉན་པའི་ཚུལ་དང་བཤད་པའི་ཚུལ། ལམ་རིམ་ཆེ་ཆུང་གི་ས་བཅད་ནང་བཤད་པ་ཡིན་ན། ཉན་པའི་ཚུལ་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་རིམ་པ་བྱས་ནས་གསུམ་གྱི་ཐོག་ནས་ས་བཅད་རྩ་བའི་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་ནམ་རྒྱུན་གསུང་ཚུལ་འདུག་སེ་རེད། ཆོས་ཉན་པའི་ཚུལ་དེ་སློབ་མ་ཚོས་ཉམས་སུ་བླང་དགོས་ཡ་དང་། ཆོས་བཤད་པའི་ཚུལ་དེ་འཆད་པ་པོ་བླ་མས་ཉམས་སུ་བླང་དགོས་ཡ་དང་། མཇུག་ཏུ་ཐུན་མོང་ཇི་ལྟར་བའི་རིམ་པ་ཟེར་ཡ་དེ་བླ་མ་དང་སློབ་མ་གཉིས་ཆ་ལོག་གིས་ཐ་མ་དེ་ལ་ཡ་ཐུན་མོང་དུ་ག་རེ་བྱེད་དགོས་པ་འོ་དེ་བྱས་ཏེ་དེ་རེད། ད་དང་པོ་ཆོས་ཉན་པའི་ཚུལ་དེ་ལ་ག་རེ་ག་རེ་དགོས་པ་རེད་ཅེ་ན། ཆོས་ཐོས་པའི་ཕན་ཡོན་བསམ་པ་དེ་དང་པོ་དེ་རེད། དང་པོ་ཐོས་པའི་ཕན་ཡོན་བསམ་པ་དེ་གལ་ཆེ་བ་རེད། དེ་ནས་གཉིས་པ་དེ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ཡ་དེ་རེད། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་དུས་སྐབས་ལ་ཆོས་ལ་གུས་ཞབས་བྱས། ཆོས་བཤད་མཁན་ལ་གུས་ཞབས་བྱས། དེ་ནས་ཉན་པའི་ཚུལ་དངོས། དངོས་གནས་ད་ག་འདྲས་ཉན་དགོས་རེད། དེ་བྱས་ནས་ཆོས་ཉན་པའི་ཚུལ་དེ་ལ་ས་བཅད་གསུམ་བྱས། ད་ཐོས་པའི་ཕན་ཡོན་བསམ་པ་བྱས་ཏེ། ཞེ་དྲག་རྒྱ་ཆེན་པོ་མེད་པ་བྱས། གང་ལྟར། ཆོས་ཐོས་པ་ལ་བརྟེན་ནས་ཕན་ཡོན་ག་འདྲ་ཅིག་ཡོང་གི་ཡོད་རེད། ཆོས་མ་ཐོས་ན་སྐྱོན་ག་རེ་ཡོད་རེད། ད་དེ་ནམ་རྒྱུན་ཡོངས་གྲགས་ལ་ཡ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནོད་པ་མེད་པ་མྱ་ངན་གནས་བྱེད་གཉེན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག། གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་ཕྲད་ན་སྐྱེས་ཀྱི་མཆོག། ཚོགས་ཀྱི་ནང་མཁས་པར་འགྱུར་བར་འགྱུར། དེ་ཐོས་པའི་ཚོམས་ཀྱི་ལུང་རེད། ཐོས་པའི་ཚོམས་ཟེར་ཡ་དེ། ཕལ་ཆེར་འདི་སྐྱེས་རབས་ལུང་ཡིན་པ་འདྲ། ཐོས་པའི་ཚོམས་ཀྱི་ལུང་ཡིན་ས་མ་རེད། སྐྱེས་རབས་ཀྱི་ལུང་། སྐྱེས་རབས་ཀྱི་ལུང་འདི་ནམ་རྒྱུན་ནས་ཡོངས་གྲགས་ལ་དྲངས་པའི་ད་ཐོས་པའི་ཕན་ཡོན་གང་ག་ལོ། རྣམ་རྟོག་ལ་བརྟེན། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། ཆོས་ཐོས་པ་ལ་བརྟེན་ནས་རང་གི་རྒྱུད་ལ་མ་ཤེས་པའི་གཏི་མུག་དེ་མུན་པ་ལྟ་བུ་ཅིག་ལ་དཔེ་བཞག་པ་ཡིན་ན་མུན་པ་དེ་སེལ་བའི་སྒྲོན་མེ་ལྟ་བུ་ཡིན། ཚིག་རེ་རེ་བཞིན་དུ་མ་ཐོས་པའི་སྐབས་ལ་ཤེས་ཀྱི་ཡོད་མ་རེད་བ། ཐོས་པའི་སྐབས་ལ་ཡ་ད་ཤེས་འགྲོ་བ་རེད་བ། བྱས་ཙང་ཐོས་པ་ལ་བརྟེན་ནས་མ་ཤེས་པའི་གཏི་མུག་དེ་སེལ་བ་ཡིན་ཙང་ཐོས་པ་གལ་ཆེན་པོ་ཡིན་པ། ཐོས་པའི་ཐོག་ནས་ཡོང་པའི་རང་གི་རྒྱུད་ལ་ཤེས་བྱ་ཡོན་ཏན་དེ་རྐུན་མ་ལ་སོགས་པ་དེ་འདྲས་ཀྱིས་ཁྱེར་ཡ་མེད་པའི་ནོར་གྱི་མཆོག་ལྟ་བུ་ཆགས་ཀྱི་རེད། ད་ག་དུས་ཡིན་ན་ཡང་ཀུན་ཏུ་རྨོངས་པའི་དགྲ་འཇོམས་པའི་མཚོན་ཆ། མ་ཤེས་པའི་རྨོངས་པ་དེ་བྱ་བ་ངན་པ་ཐམས་ཅད་ལ་འཇུག་འཇུག་མཁན་གྱི་དགྲ་ལྟ་བུ་དེ་རེད་པ། དེ་མེད་པ་བཟོ་མཁན་གྱི་མཚོན་ཆ་ལྟ་བུ་དེ་ཐོས་པ་དེ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་མཆོག། ཐོས་པ་མང་པོ་བསགས་པ་ཡིན་ན། ཆོས་སྒྲུབ་པའི་ཐབས་ག་རེ་རེད། ཆོས་སྒྲུབ་པའི་ཚུལ་ག་རེ་རེད། ཆོས་སྒྲུབ་པའི་མན་ངག་ག་རེ་རེད། དེ་ཚོ་ཡང་ཤེས་ཡོང་ཡིན་ཙང་དེ་ཚོ་བསླབ་མཁན་གྱི་གྲོགས་པོ་ནང་བཞིན་ཆགས་ཀྱི་རེད། ད་གྲོགས་པོ་ཁ་ཤས་རང་ཕྱུག་པོ་ཡོད་དུས་སྐབས་ལ་གྲོགས་པོ་ཆགས་པ་གང་ཞིག་ལ། ཡང་ཕོངས་པར་གྱུར་བའི་སྐབས་ལ་གྲོགས་པོ་མེད་པ་ཆགས་འགྲོ་དེ་འདྲ་ཡོད་རེད་བ། ཐོས་པས་བསགས་པའི་ཡོན་ཏན་གྱི་ནོར་དེ་རང་གི་གྲོགས་པོ་ཡིན་པ་ཙམ་དུ་མ་ཟད་པའི་རང་ཉིད་ཕོངས་པར་གྱུར་ན་ཡང་མི་འགྱུར་བའི་མཛའ་བོ་དེ་ཡིན། གནོད་པ་མེད་པ་མྱ་ངན་གནས་བྱེད་གཉེན། ལུས་སེམས་ཀྱི་སྡུག་བསྔལ་ལ་སོགས་པ་དེ་འདྲ་བྱུང་བའི་སྐབས་ལ་ཡང་། ཆོས་ཐོས་པའི་ཐོས་པ་ལ་བརྟེན་ནས་ནད་སེལ་བའི་ནད་ཀྱི་སྨན་ལྟ་བུ། རང་ཉིད་སྡིག་པ་དང་ཉེས་པ་ཆེན་པོ་ལ་འཇུག་ཏུ་མི་འཇུག་པའི་ཉེས་པ་ཆེན་པོའི་དཔུང་དུ་བཅས་འཇོམས་པའི་དཔུང་གི་མཆོག་ལྟ་བུ། དེ་ནས་གྲགས་པ་དང་དཔལ་དང་གཏེར་གྱི་མཆོག་ཡིན། དེ་ནས་མི་ཡ་རབས་རྣམས་དང་ཕན་ཚུན་འཕྲད་པ་ཡིན་ན། ཕྱག་དང་འབུལ་ཡག་གི་སྐྱེས་ཀྱི་མཆོག་ཀྱང་ཡིན། ཚོགས་ནང་བསྡད་པའི་སྐབས་ལ་ཐོས་པ་མང་པོ་བསགས་མང་དུ་ཐོས་པ་བྱིན་པ་ཡིན་ན་ག་རེ་ཡིན་ན་གསུང་ཡག་ཡོད་པ་ཡིན་ཙང་ཚོགས་ནང་མཁས་པར་འགྱུར་བར་འགྱུར། འོ་འདུག་ཟེར་ནས། ཐོས་པ་དེ་བསམ་སྒོམ་གཉིས་ཆར་གྱི་སྔོན་ལ་འགྲོ་དགོས་ཡ་དང་མེད་དུ་མི་རུང་བ་འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ཐོས་པ་ཡག་པོ་ཅིག་མ་བྱས་པ་ཡིན་ན་ཆོས་བྱེད་སྙིང་འདོད་པ་ཡིན་ན་ཡང་བྱེད་སྟངས་ཤེས་ཀྱི་མ་རེད་ལ། ཐ་སྙད་ཀྱི་རིག་གནས་ལྟ་བུ་བྱིན་པ་ཡིན་ན་ཡང་དེ་ལ་ཡང་ཐོས་པ་མེད་པ་ཡོང་ཡ་ཡོད་མ་རེད་པ། འོ་འདུག་ཟེར་ཐོས་པའི་ཕན་ཡོན་བསམ་པ་བྱས། ཐོས་པའི་ཕན་ཡོན་བསམ་ནས། ག་རེ་རེད་ཟེར་ག་རེ་ཡོང་གི་རེད་ཟེར་ན། ཐོས་པའི་འདུན་པ་དགོས་པ་རེད། ཐོས་པའི་འདུན་པ་མེད་པ་ཡིན་ན། ཁྲལ་གྱི་བཟོ་འདྲ་བྱས། ད་ཁ་ཤས་ཀྱིས་བག་ཆགས་བཞག་གི་རེད་ཟེར་ཡ་རེད། ད་བཤད་མཁན་བྱུང་ན་ཉན་དགོས་ཟེར་དེ་འདྲ་ཙམ་མ་ཡིན་པ། དེ་ག་རེ་ཟེར་དགོས་རེད། ཐོས་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་མི་ཤེས་པའི་མུན་པ་དེ་ཚོ་རིམ་པས་བྱས་ཕར་བསལ་བྱས་ཤེས་བྱའི་གནས་ལ་ཡོན་ཏན་སྐྱེ་བར་འགྱུར་བ་ཡིན་ཙང་། ཐུན་མོང་བའི་རིག་གནས་ཡིན་ནའི་འདྲ་འདུག་ནང་དོན་གྱི་རིག་པ་ཆོས་ཀྱི་སྐོར་ཡིན་ནའི་འདྲ་འདུག་ངེས་པར་དུ་ཐོས་པ་ཚད་དང་ལྡན་པ་ཅིག་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད་ཤག་བསམ་པའི་ཐོས་པའི་ཕན་ཡོན་བསམ་པ་དེ་ངེས་པར་དུ་དང་པོ་གལ་ཆེན་པོ་རེད། ད་ག་ཚོད་མི་གང་ག་འགྲོ་གི་འདུག་བསམ་པའི་འགྲོ་བསྡད་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་གང་ཡང་ཡོད་མ་རེད། ད་གཉིས་པ་དེ་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ། ཆོས་ལ་རིམ་གྲོ་བྱེད་པ་ཟེར་ཡ་དེ། ཆོས་དེ་གུས་ཞབས་བྱེད་པ་རྐྱང་རྐྱང་མ་རེད། རང་གི་མི་ཚེ་ནང་ལ་མེད་དུ་མི་རུང་བའི་ཤེས་བྱའི་གནས་ཅིག་རེད་བསམ་པ་རེད། མི་ཚེ་ནང་ལ་མེད་དུ་མི་རུང་བའི་ཤེས་བྱའི་གནས་མང་པོ་ཡོད་པའི་ནང་ནས་ཆོས་དེ་ལྷག་འགྲོ་བ་རེད་བ། མེད་དུ་མི་རུང་བ་ཞིག་བརྩི་གི་མི་འདུག་བ། བྱས་ཙང་མི་ཚེ་སྐྱེལ་སྟངས་ལ་ཡང་ངེས་པར་དུ་མཁོ་བའི་ཤེས་བྱ་ཡོན་ཏན་ཅིག་དེ་ང་ཚོ་སྦྱང་གི་ཡོད་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཐོགས་ཡག་གི་ཆོས་དེ་ང་ཚོ་སྦྱང་གི་ཡོད་མ་རེད། དེ་ཡིན་ཙང་དངོས་གནས་བྱས་ན་ཚེ་འདི་ལས་ཕྱི་མ་ཤུ་དག་རིང་བ་ཡིན་ཙང་། ད་ལྟ་ཆུ་ཚོད་ཁ་ཤས་ཀྱི་ནང་གི་ཁེ་ཕན་ལས། ཡོང་རྒྱུ་བསྡད་པའི་མི་ཚེ་གང་པོའི་ནང་ཁེ་ཕན་དེ་གལ་ཆེ་བ་བརྩི་དགོས་རེད་བ། ཆུ་ཚོད་ཁ་ཤས་དེ་མི་ཚེ་ལས་རྒྱུན་ཐུང་བ་ཡིན་ཙང་། དེ་ནང་བཞིན་མི་ཚེ་འདི་ལས་ཡོང་རྒྱུ་བསྡད་པའི་སྐྱེ་བ་གྲངས་མེད་པ་དེ་རྒྱུན་རིང་བ་ཡིན་ཙང་། ངེས་པར་དུ་ཡོད་ད། ཆོས་ལ་ཐོས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་མཁྱེན་དགོས། ཐོས་པ་བྱས་པ་ཡིན་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཐུབ་པ། མ་བྱས་པ་ཡིན་ན་འགྲུབ་མི་ཐུབ་པ་བསམ་པ་ཡིན་ན་ད་ཐོས་པའི་ཕན་ཡོན་དེ་མདོར་བསྡུས་ན་འདི་འདྲ་རེད་ཟེར། ད་ཆོས་ལ་རིམ་གྲོ་བྱེད་པ་ཟེར་ཡ་དེ་ཆོས་དེ་དགོས་མཁོ་ཡིན་པ་ཅིག་བསམ་པ་དེ་རིམ་གྲོ་བྱེད་པ་དང་པོ་དེ་རེད། ད་ག་ནང་བཞིན་དཔེ་ཆ་ལ་སོགས་པ་ལ་འགོང་ཤོག་མི་བྱེད་ཡ་དང་། ཆོས་གསུང་མཁན་ལ་ཡང་། ཆོས་ལ་ལྟོས་ཏེ་ཆོས་གསུང་མཁན་ལ་རིམ་གྲོ་བྱེད་ཀྱི་ཡོད་རེད་མ་གཏོགས། ཆོས་གསུང་མཁན་ལ་གང་ཟག་གི་ཆ་ནས་རིམ་གྲོ་གལ་ཆེ་གི་ཡོད་མ་རེད། གུས་ཞབས་གལ་ཆེ་གི་ཡོད་མ་རེད། ཆོས་དང་ཆོས་སྨྲ་ལ་རིམ་གྲོ་བྱེད་པ། ད་ཉན་པའི་ཚུལ་དངོས་དེ་རེད། ཉན་པའི་ཚུལ་དངོས་དེ་གལ་ཆེན་པོ་རེད། བྱས་ཙང་ཆོས་ཉན་མཁན་ཚོས་ཐོག་མར་ཉན་པའི་ཚུལ་དངོས་དེ། ཉན་པའི་ཚུལ་དངོས་དེ་ལ་ནང་གསེས་ཀྱི་ས་བཅད་གཉིས་རེད། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའོ། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། ཆོས་ཉན་པའི་སྐབས་ལ་ཉན་མཁན་གྱི་གང་ཟག་གི་རྒྱུད་ལ་ཡ། གང་ཟག་གི་རྒྱུད་དེ། གང་ཟག་གི་སེམས་དེ། ཆུ་དང་མར་བླུགས་ས་གི་སྣོད་ལྟ་བུ་དེ་རེད། ཆོས་བཤད་མཁན་གྱི་ཆོས་ཀྱི་དོན་དེ་ཆུའམ་བདུད་རྩི་ལྟ་བུ་ཅིག་མར་སྤྲད་ཀྱི་ཡོད་ན། དེ་ལེན་མཁན་གྱི་གང་ཟག་དེ་བདུད་རྩི་དེ་ལེན་ས་གི་སྣོད་དེ་ཡག་པོ་ཅིག་དགོས་པ་རེད། ཆོས་ཉན་མཁན་གྱི་གང་ཟག་གི་རྒྱུད་དེ་སྣོད་ལ་དཔེ་སྦྱར་ནས། དེ་སྐྱོན་དེ་བྱས་ཏེ་སྣོད་ཀྱི་སྐྱོན་དང་དཔེ་སྦྱར་ནས་གསུངས་པ་རེད། ད་སྣོད་ཀྱི་སྐྱོན་དང་པོ་དེ། ཁ་སྦུབ་པ་ལྟ་བུ་ཟེར་ཡ་དེ་རེད། གཉིས་པ་དེ་ཞབས་རྡོལ་བ་ལྟ་བུ་ཟེར་ཡ་དེ་རེད། གསུམ་པ་དེ་དྲི་མ་ཅན་ལྟ་བུ་ཟེར་ཡ་དེ་རེད། ད་དེ་སྣོད་ལ་དཔེ་སྦྱར་ནས་གསུངས་པ་ཡིན་ཙང་གོ་བདེ་པོ་འདུག་བ། སྣོད་ཁ་སྦུབ་པ་ལྟ་བུ་ཟེར་སྐབས་ལ། སྣོད་ཆས་ཡག་པོ་ཅིག་ཡོད་པ་ཡིན་ནའི། ཕོར་པ་ར་བ་ཡག་པོ་ཅིག་ཡོད་པ་ཡིན་ནའི། དེ་ཁ་སྦུབ་ནས་བཞག་ཡོད་ན། ཆུ་དང་ཇ་དང་བདུད་རྩི་ག་རེ་བླུགས་པ་ཡིན་ནའི། ཕྱི་ལོགས་བོ་འགྲོ་གི་རེད་མ་གཏོགས་སྣོད་ཀྱི་ནང་ལ་འཁྱིལ་གྱི་མ་རེད་བ། བྱས་ཙང་སྣོད་ཁ་སྦུབ་པའི་ནང་ལོགས་ལ་ཡ། ཆུ་དང་བདུད་རྩི་འོ་མ་ལ་སོགས་གང་ཡང་བླུགས་ཡག་གི་རེ་བ་བྱས་ཡོད་མ་རེད། དེ་ནང་བཞིན་ཆོས་ཉན་པའི་སྐབས་ལ་ཡ། སོ་སོའི་བསམ་བློ་དེ་ཆོས་ལ་ཡ་རིག་པ་བསྒྲིམས་ནས་བློ་གཏད་ནས་མ་ཉན་པ་བྱས། ད་ག་ཚོད་གང་ཡིན་ན་ཡིན་བྱས་ནས་བསྡད་པ་དང་། ཉན་པའི་འདུན་པ། ཉན་ཡག་གི་འདུན་པ་མེད་པ། འདོད་པ་མེད་པ། ཀུན་སློང་ཤུགས་དྲག་པོ་མེད་པ། འོ་དེ་འདྲ་ཅིག་ལ་ཡ་སྣོད་ཁ་སྦུབ་པ་ལྟ་བུ། བཤད་མཁན་དེ་ཅིག་བཤད་པ་དེ་སྒྲ་ཙམ་གོ་བ་མ་གཏོགས། དེའི་དོན་དག་སེམས་ཀྱི་ནང་ལ་འཇུག་ནས་དེ་འདི་ཡིན་པ་རེད། འདི་མ་ཡིན་པ་རེད་ཟེར་བ་དྲན་ཡ་གང་མེད་པ་དེ་ནི་སྣོད་ཁ་སྦུབ་པ་ལྟ་བུ་ཟེར་དེ་རེད། ད་དེ་ལྟ་བུའི་སྐྱོན་དེ་སྤངས་ནས་ཆོས་ཉན་པའི་སྐབས་ལ་ཡ། རང་གི་རྒྱུད་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། སྣོད་ཆས་གང་ཡར་བླངས་ནས་བཞག་པ་ནང་བཞིན། གསུང་གི་བདུད་རྩི་ག་ཚོད་བྱུང་བ་ཡིན་ནའི་དེ་ནང་ལ་འཁྱིལ་ཐུབ་ཡ་ཅིག་འོ་བྱས་ནས་བློ་གཏད་ཡ་དེ་རེད། ད་དྲན་པ་བསྒྲིམས་ནས་བློ་གཏད་ནས་ཉན་ཡ་དེ་ལ་ཡ། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་བྲལ་བ་ཟེར། ད་སྣོད་ཞབས་རྡོལ་བ་ལྟ་བུ་ཟེར་ཡ་དེ་ཉན་པའི་སྐབས་ལ་གཟབ་གཟབ་རུ་བྱས་ནས་ཉན་པ་ཡིན་ན་ཡང་། དྲན་པས་མ་བཟུང་བ་བྱས་ནས། ཆོས་གྲལ་ནས་མར་ཐོན་པ་དང་བརྗེད་འགྲོ་ཡ། ད་དེ་སྣོད་ཞབས་རྡོལ་བ། སྣོད་ཆས་ཀྱི་ཁ་ཡར་ལོག་ནས་བཞག་ཡོད་པ་ཡིན་ན། ཁ་ཡར་བླངས་ནས་བཞག་ཡོད་པ་ཡིན་ན་ཡང་། དེའི་འོག་ལ་ཨི་ཁུང་ཡོད་པ་བྱས་ན། བདུད་རྩི་ལ་སོགས་པ་ག་རེ་བླུགས་པ་ཡིན་ན་ཨི་ཁུང་དེ་ཕྱི་ལོགས་ལ་འཛག་འགྲོ་གི་རེད་བ། དེ་ཡིན་ཙང་ ལམ་སང་ལམ་སང་བརྗེད་ངས་ཀྱི་དབང་དུ་སོང་བ། བརྗེད་ངས་ཀྱི་དབང་དུ་མི་འགྲོ་བའི་ཆེད་དུ་དྲན་ཤེས་ཀྱིས་ཡང་ཡང་བསམ་བློ་ནང་ལ་བསྐྱར་ལྡབ་བྱེད་ཡ་དེ། བསམ་བློ་ནང་ལ་གྲངས་བཤེར་བྱེད་ཡ་དེ་གལ་ཆེན་པོ་རེད། སེམས་ལ་ངེས་པ་བྱེད། ཆོས་གྲལ་ནས་མར་འགྲོ་ཚར་དུས་ག་ལ་ཡང་བསྐྱར་དུ་དྲན་པ་བཏང་ནས། འདི་གསུངས་སོང་། འདི་གསུངས་སོང་། འདི་གསུངས་སོང་བསམ་པ་ཅིག་མར་དེ་བྱས་པ་ཡིན་ན། ཨ་ནི་ཉི་མ་ཁ་ཤས་འདུག་བྱས་པ་ཡིན་ན་དེ་མི་བརྗེད་པ་ཡོང་། སྣོད་ཞབས་རྡོལ་བ་ལྟ་བུ་བྱུང་། ད་སྣོད་དྲི་མ་ཅན་ལྟ་བུ་ཟེར་ཡ་དེ། ཁ་སྦུབ་པ་ཡང་མ་ཡིན་པ། ཞབས་རྡོལ་བ་ཡང་མ་ཡིན་པ། གཉིས་ཆ་ཡོད་པ་ཡིན་ན་ཡང་། སྣོད་དེའི་ནང་ལོགས་ལ་བཙོག་པ་དེ་འདྲ་དྲི་མ་དེ་འདྲ་འགོས་ཏེ་ཡོད་པ་ཡིན་ན། ས་དང་ལྕི་བ་ལ་སོགས་པ་དེ་འགོས་ཏེ་ཡོད་པ་ཡིན་ན། དེ་ནང་ག་རེ་བླུགས་པ་ཡིན་ནའི་ཟ་མི་ལོ་བ་བཙོག་པ་ཆགས་འགྲོ་གི་རེད་པ། ད་སྣོད་དྲི་མ་ཅན་ལྟ་བུ་ཟེར་ཡ་དེ། ཆོས་ཉན་པའི་ཀུན་སློང་རྣམ་དག་མེད་པ་དེ་རེད། རང་ཉིད་ལ་ཡང་རང་དོན་སྒྲུབ་ཡ་ཙམ་དང་། གྲགས་པ་ཆེན་པོ་ཡོང་ཡ་ཙམ་དང་། གཞན་དམའ་ཕབ་ཡ་ཙམ་དང་། གཞན་ལ་འགྲན་བསྡུར་བྱེད་ཡ་ཙམ། གང་ལྟར་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་རྣམ་གཞག་ཅིག་གི་ཐོག་ནས་ཆོས་ཉན་པ་ཡིན་ན། ཆོས་ཉན་པ་དེ་དྲན་པ་བསྟེན་ནས་ཉན། ཉན་པའི་རྗེས་ལ་ཡང་མ་བརྗེད་པ་བྱས་ནས་གསུངས་པ་ཡིན་ན་ཡང་། ཆོས་ཉན་པའི་ཀུན་སློང་དེ་རང་གཞན་གྱི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པའི་ཆོས་ཀྱི་ཀུན་སློང་མེད་པ་བྱས། ཚེ་འདི་སྣང་གི་ཀུན་སློང་ཕལ་པ་ཅིག་གིས་དེ་བྱས་པ་ཡིན་ན། ད་སྣོད་དྲི་མ་ཅན་ལྟ་བུ་ཟེར་ཆགས་འགྲོ་རེད། སྣོད་དྲི་མ་ཅན་ཡོད་མཁན་ཁ་ཤས་ལ་ཧབ་བལྟས་པ་ཡིན་ན། ཐོས་པ་དང་བསམ་པ་ཡག་པོ་ཡོད་པའི་རྣམ་པ་ཐོན་སྲིད་ཀྱི་རེད། འདི་ལ་ཐོས་བསམ་ཡག་པོ་ཞིག་བྱས་ནས། དེ་ནི་ངས་ཅིག་གི་དཔལ་འབྱོར་འདུ་འགོད་བྱེད་ཡ་དང་། གཞན་ལ་ཅིག་གི་གྲགས་པ་བསྒྲགས་ཡ་ལ་སོགས་པ་དེ་འདྲས་ཀྱི་རང་དོན་ཡིད་བྱེད་བློ་ཡོད་པ་ཡིན་ན། ད་སྣོད་ཀྱི་སྐྱོན་གསུམ་གྱི་ནང་ནས་སྡུག་ཤོས་དེ་སྣོད་དྲི་མ་ཅན་ལྟ་བུ་ཟེར་ཡ་དེ་རེད། ཀུན་སློང་ངན་པས་ཆོས་ཉན་ཡ་དེ། ཉན་པའི་འདོད་པ་མེད་པ་ཡིན་ནའི། སྡིག་པ་གང་ཡང་ཡོད་མ་རེད། མི་དགེ་བ་གང་ཡང་ཡོད་མ་རེད། ཉན་ནས་བརྗེད་སོང་བ་ཡིན་ནའི་བརྗེད་སོང་བ་དེ་མི་དགེ་བ་གང་ཡང་མ་རེད། ཀུན་སློང་རྣམ་པར་མ་དག་པའི་ཆོས་ཉན་པ་ཡིན་ན། ཆོས་ཉན་པའི་བྱ་བ་ཁོ་རང་མི་དགེ་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་དེ་གྱོང་ཆེ་ཤོས་དེ་རེད། སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ། དེ་འདྲ་ཡིན་ཙང་སྐྱབས་རྗེ་རྡོ་རྗེ་འཆང་གསུང་ཆོས་སྐབས་ལ་ག་དུས་ཡིན་ནའི་ཉིན་རེ་བཞིན་དུ་ཐོག་མ་ཀུན་སློང་བཅོས་ཚུལ་དེ་རྒྱས་པོ་ཞིག་གསུང་གི་རེད། ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་མཁན་དེ་ཚོས་དུས་ཚོད་མི་འདུག་དུས་ཚོད་མི་འདུག་ལབ་ཡ་དེ་ང་ཚོ་ཤེས་པར་ཆགས་ཡོད་རེད་པ། བླ་མ་དང་སློབ་མ་གང་ག་ལ་དུས་ཚོད་ཡོད་མ་རེད། དུས་ཚོད་མེད་ཙང་ཨ་ནི་སྦྱོར་ཆོས་ཡང་བསྡུས་རུ་བཏང་ཡ་དང་། སྔོན་འགྲོ་ཀུན་སློང་བཅོས་ཚུལ་ཡང་བསྡུས་རུ་བཏང་ཡ་དང་། མཎྜལ་ཡང་བསྡུས་རུ་བཏང་ཡ་འདུག་ཟེར་དུས་ཚོད་བསྲི་ཚགས་བྱས་ནས་ད་ཅི་ཡང་གཏོང་གི་ཡོད་པའི་ཁུལ་རེད། བྱས་ཙང་ངེས་པར་དུ་སྣོད་དྲི་མ་ཅན་ལྟ་བུའི་སྐྱོན་མེད་པ་བྱེད། ད་འདི་ལ་ཡ་སྣོད་སྐྱོན་གསུམ་གསུང་ཡ་ཅིག་ད། ཀླུ་སྒྲུབ་ཀྱིས་ཡང་དེ་སྡོམ་བྱ་དང་མི་འདྲ་བར་ཅིག་ལ་ཡ། གཟུར་གནས་བློ་ལྡན་དོན་བྱེད་པ། ཉེ་བའི་སྣོད་ཅེས་བྱ་བར་བཤད་ཟེར་ནས། སྣོད་ཀྱི་སྐྱོན་གསུམ་དེ་འགལ་ཟླའི་ཕྱོགས་ནས་ཕར་ག་རེ་སྤང་དགོས་ཡོད་རེད། དེ་ཤེས་དགོས་པ་རེད། ད་འདི་སྣོད་ཀྱི་ཡོན་ཏན་གསུམ་ཟེར་ནས་མི་འདུག་དེ་སྒྲུབ་ཕྱོགས་ཀྱི་ཐོག་ནས་གསུངས་པ་ཅིག་རེད། གཟུ་བོར་གནས་པ་ཟེར་དུས་སྐབས་ལ་ཆོས་མ་ཉན་པའི་སྔོན་ནས། རང་གི་ཀུན་རྟོག་གི་དྲི་མའམ་ཆོས་ཉན་པའི་ཀུན་སློང་ཡག་པོ་མེད་པ་སྣོད་དྲི་མ་ཅན་ལྟ་བུ་དེ་མིན་པ་དེ་ལ་ཡ་གཟུ་བོར་གནས་པ་ཟེར་ག་དེ་རེད། བློ་དང་ལྡན་པ་ཟེར་ཡ་དེ། ཆོས་ཉན་པའི་རྗེས་ལ་བསམ་པའི་སྒྲོ་འདོགས་བཅད་ནས་བླ་མས་གང་བཤད་པ་དེ་འཐད་པ་དང་མི་འཐད་པའི་དབྱེ་བ་ཕྱེ་ཤེས་མཁན་ཅིག་ལ་ཡ་བློ་དང་ལྡན་པ། དོན་གཉེར་བ་ཟེར་ཡ་དེ་ཆོས་ཉན་ཡག་གི་འདུན་པ་ཡོད་པ། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། འདུག་སེ་རེད། འདུག་ཅེས་གསུངས་པ་རེད། ད་དེའི་འགལ་རྐྱེན་སྣོད་སྐྱོན་གསུམ་པའང་དེ་འགྲིག་པའི་ཁུལ་བྱས། ད་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ་རེད། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ། འདུ་ཤེས་ཞེས་པ་དེ་ད་བསམ་བློའི་ནང་ལ་བློ་ཡི་འཁྱེར་སོ་ཅིག་རེད། བློ་ཡི་འཁྱེར་སོ་དེ་དཔེ་ལ་བཞག་ནས་གསུངས་པ་རེད། ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། མཐུན་རྐྱེན་འདུ་ཤེས་དྲུག་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན། རང་ལ་ནད་པ་ལྟ་བུའི་འདུ་ཤེས། དམ་པའི་ཆོས་ལ་སྨན་ལྟ་བུའི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ནས་འདུ་ཤེས་དྲུག་དེ་གཞུང་ལུགས་ནས་གསུངས་པའི་འདུ་ཤེས་ཤིག་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ཡ་དེ་ག་རེ་རེད་ཟེར་ན། ཆོས་ཉན་པ་པོ་རང་ཉིད་ནད་པ་དང་འདྲ་པོ་ཅིག་གིས། ནད་པ་དེ་ག་རེ་རེད་ཟེར་ན་ནད་ཀྱི་སྡུག་བསྔལ་གྱིས་གདུང་བ་ཡིན་ཙང་ནད་དེ་ལས་གྲོལ་འདོད་ཅིག་ཡོད་རེད་བ། ད་ལྟ་ང་ཚོ་ཐོས་པ་བྱེད་མཁན་དེ་ཚོ་ཡང་སྡུག་བསྔལ་ག་རེ་གིས་གདུང་དགོས་པ་རེད་ཟེར་ན། རྨོངས་པའི་སྡུག་བསྔལ་གྱིས། ཆོས་ཀྱི་གནས་ལུགས་མ་ཤེས་པའི་རྨོངས་པའི་སྡུག་བསྔལ་གྱིས་མནར་བ་ཡིན་ཙང་། ཨ་ནི་ལས་དོན་ག་རེ་བྱས་པ་ཡིན་ནའི་ནོར་འགྲོ་གི་ཡོད་རེད། དེ་ཡིན་ཙང་ཚེ་འདི་དང་སྐྱེ་བ་ཕྱི་མ་གང་ག་ཕུང་འགྲོ་གི་རེད། འོ་དེ་འདྲ་ཡིན་དུས་སྐབས་ལ་རང་ལ་མ་ཤེས་པའི་ནད་ཀྱིས་མནར་བའི་ནད་པ་ལྟ་བུའི་འདུ་ཤེས་བྱས། ཉན་ཡག་གི་ཆོས་དེ་ལ་ཡང་སྨན་ལྟ་བུའི་འདུ་ཤེས། སྨན་ཟས་ནས་ན་ཚ་དེ་དྲག་འགྲོ་གི་རེད་བ། འོ་དེ་ནང་བཞིན་སྨན་མ་ཟས་པ་ཡིན་ན། ངའི་སྨན་དེ་ཡག་པོ་ཡིན་ཟེར་ལབ་ནས་ཉར་དེ་བས་ཕན་ཐོགས་ཡག་གི་ཡོད་མ་རེད་བ། བྱས་ཙང་ཆོས་དེ་ཉན་དགོས་ཡ་ཅིག་དང་། ཉན་ནས་རང་གི་རྒྱུད་ལ་ཉམས་སུ་ལེན་དགོས་ཡ་ཅིག་ཡིན་པ་དང་། དེ་ལ་བརྟེན་ནས་རྨོངས་པའི་ནད་དེ་སེལ་གྱི་ཡོད་པའི་འདུ་ཤེས་ཡོད་པ་བྱས་པ་ཡིན་ན། དམ་པའི་ཆོས་ལ་སྨན་ལྟ་བུའི་འདུ་ཤེས་ཟེར་ཡ་ཡིན་པ་རེད། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། རང་ལ་ཆོས་བསྟན་མཁན་གྱི་བླ་མ་དགེ་བའི་བཤེས་གཉེན་ལ་ཡ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། སྨན་པ་མཁས་པ་ལ་ཡ་ན་ཚ་རྩད་གཅོད་ཐུབ་ནས་སྨན་དེ་ཡག་པོ་ཞིག་སྤྲད་ཡོད་རེད་བསམ་པའི་ཡིད་ཆེས་ཡོང་གི་རེད་བ། འོ་དེ་ནང་བཞིན་བླ་མ་ལ་ཡ་དགེ་བའི་བཤེས་གཉེན་ལ་ཡིད་ཆེས་བྱས་ནས་དེ་བྱས་པ་རེད། སྨན་པ་མཁས་པ་ལྟ་བུའི་འདུ་ཤེས། ནན་ཏན་ཉམས་སུ་བླང་བ་ལ་ནད་གསོ་བའི་འདུ་ཤེས། གང་ཉན་པའི་ཆོས་དེ་རང་གིས་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་ནད་དེ་དྲག་འགྲོ་གི་འདུག་བསམ། དྲག་གི་རེད་བསམ་པའི་འདུ་ཤེས་བྱས། ད་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དེ་གསུང་མཁན་པོ་དེ། ད་ལྟ་ང་ཚོ་ཇོ་བོ་རྗེ་གིས་མཛད་པའི་ལམ་གྱི་སྒྲོན་མ་ལ་ཐོས་བསམ་བྱེད་ཀྱི་ཡོད་རེད། རེད། དེ་ཡིན་ན་ཡང་ལམ་གྱི་སྒྲོན་མ་དེ་བྱམས་པའི་མན་ངག་ཅིག་རེད། བྱམས་པའི་གསུང་བྱས་དེ་སངས་རྒྱས་ཀྱི་མན་ངག་ཅིག་རེད། བྱས་ཙང་ཐོག་མ་སངས་རྒྱས་ཀྱིས་གསུངས་པ་ཡིན་ཙང་། སངས་རྒྱས་དེ་ཚད་མའི་སྐྱེས་བུ་ཡིན་སྙམ་པའི་དོན་བཞིན་གཟིགས་ནས་གསུངས་པ་ཡིན་ཙང་། སངས་རྒྱས་གང་གསུངས་པ་དེ་བསླུ་བ་མེད་པ་ཚད་མ་ཡིན་བསམ་པ། སངས་རྒྱས་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་གསུང་ལ་རིང་དུ་གནས་པའི་འདུ་ཤེས། བླ་མས་བཤད། སློབ་མས་ཉན། སློབ་མས་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཆོས་དེ་མ་ཉམས་པ་ཅིག་གནས་དགོས་པ་རེད་བ། སངས་རྒྱས་ཀྱི་ཆོས་གནས་པའི་ཐབས་དེ་ལ་ཡ། སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། སངས་རྒྱས་ཀྱི་ཆོས་གནས་པའི་ཐབས་ལ་ཡ། ཆོས་འཆད་ཉན་བྱེད་ཡ། འཆད་ཉན་བྱེད་པ་དེ་ཉམས་སུ་བླང་ཡ། བཤད་པ་དེ་སྒྲུབ་པ་གཉིས་མ་གཏོགས་པའི་དེ་ལས་གཞན་པའི་ཐབས་ལམ་ཅིག་མེད་པ་རེད། དེ་ཡིན་ཙང་། འཆད་ཉན་བྱེད་པ་ལ་བརྟེན་ནས་སངས་རྒྱས་ཆོས། རྒྱལ་བའི་བསྟན་པ། རང་གི་རིག་གཞུང་རིང་དུ་གནས་ཀྱི་རེད་བསམ་པའི་འདུ་ཤེས། འོ་འདུག་སེ། ད་དེ་འདུ་ཤེས་ཟེར་བ་དེ་འདུན་པའམ་ཆ་བཞག་སྟངས་ཅིག་ལ། ད་སེམས་ཀྱི་ནང་ཆ་བཞག་སྟངས་ཅིག་གལ་ཆེ་བ་རེད། འོ་འདུ་ཤེས་དྲུག་བསྟེན་པ་ཟེར་ནས་འདུག་སེ་ཡིན་པ་རེད། འོ་ད་དེ་ཡན་ཆད་ཀྱིས་ཉན་པའི་ཚུལ་དེ་འགྲིག་པ་བྱས། ད་བཤད་པའི་ཚུལ་དེ་ལ་མདོར་བསྡུས་བྱས་ཞུ་གི་ཡིན། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དེ་ཆོས་ལ་རིམ་གྲོ་བྱེད་པ། བསམ་པ་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་བྱས་ནས་རྩ་བའི་ས་བཅད་བཞི་བྱས། ད་ཆོས་བཤད་པའི་ཕན་ཡོན་དེ་སངས་རྒྱས་བསྟན་པ་རྒྱུན་རིང་དུ་གནས་པའི་ཐབས་ཡིན་ཙང་། རང་གི་བློ་ལ་ཡང་གོམས་པར་བྱེད་པ་ཡིན་ཙང་ཕན་ཡོན་ཆེན་པོ་ཡོད་པ་བྱས། ད་སྟོན་པ་བཅོམ་ལྡན་འདས་དང་གང་བཤད་པར་བྱ་བའི་ཆོས་ལ་ཡང་གུས་ཞབས་ཡོད་པ་བྱས། དེ་ནས་བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ་ཟེར་དེ་ཆོས་བྱེད་པ་ཚོ་ལ་གལ་ཆེ་ཤོས་ཅིག་རེད། བྱེད་པ་པོ་ལ་ཡང་ངེས་པར་དུ་མེད་དུ་མི་རུང་བའི་དེ་ཅིག་ཡོད་རེད། བསམ་པ་ག་འདྲ་ཅིག་དགོས། དེ་ལ་ཡང་འདུ་ཤེས་ལྔ་གིས་དེ་གསུངས་པ་རེད། འདུ་ཤེས་ལྔ་གིས་ཆོས་ཉན་པའི་སྐབས་ལ་འདུ་ཤེས་དྲུག་བསྟེན་དགོས་པ་ནང་བཞིན། ཆོས་འཆད་པ་པོའི་འདུ་ཤེས་ལྔ་བསྟེན་དགོས་པ་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནས་གསུངས་པ་དེ་རེད། དེ་ད་གིན་དང་ཕལ་ཆེར་གཅིག་པ་རོབ་ཅིག་རེད། ཆོས་ཉན་པ་པོ་ལ་ནད་པ་ལྟ་བུའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། རང་ལ་སྨན་པ་ལྟ་བུའི་འདུ་ཤེས། དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས་ཅན་དེ་ལྔ་པོ་དེ། རང་ཉིད་སྨན་པ་ལྟ་བུ། སྨན་པ་ཟེར་ཡ་དེ། ནད་པའི་ནད་གསོ་ཡ་ལ་ཡ། ཞེ་པོ་ཅིག་གི་སེམས་ཁུར་ཆེན་པོ་དང་། བསམ་བློ་གཏིང་ཟབ་པོ་ཡོད་པ་ཅིག་ད་ག་རེ་བྱས་ན་ཡང་ངའི་ནད་པ་དེ་དྲག་པ་བྱེད་བསམ་པའི་ལྷག་བསམ་གྱི་ཆོད་སེམས་ཡོད་པ་ཅིག་དགོས་པ་རེད་པ། བྱས་ཙང་ཉན་པ་པོ་དེ་ཡིས་རྨོངས་པའི་མུན་པ་སེལ་བར་དེ་ངས་བྱེད་ཀྱི་ཡིན། ཆོས་ལ་བརྟེན་ནས་བྱེད་ཀྱི་ཡིན་བསམ་པའི་འདུག་ཟེར་ནས། རང་ལ་སྨན་པ་ལྟ་བུའི་འདུ་ཤེས་དེ་གལ་ཆེ། ཉན་པ་པོ་ལ་ནད་པ་ལྟ་བུའི་འདུ་ཤེས་བྱེད། ཆོས་ལ་ཡང་གང་བཤད་ཀྱི་ཆོས་དེ་ལ་ཡང་སྨན་ལྟ་བུའི་འདུ་ཤེས་བྱེད། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས་བྱས་ནས་འདུག་ཟིན་པ་རེད། བྱམས་པའི་སེམས་དང་བརྩེ་བའི་སེམས་ཚུར་གཙོ་བོར་བྱས་པ་བྱས། ད་དེ་འདྲ་བའི་བསམ་པས་སྦྱོར་བ་ཇི་ལྟ་བུ་བཤད་པ་ཡིན་ན། ཆོས་ལ་གུས་པའི་ཆེད་དུ་འཆད་པ་པོ་རང་གིས་ཆོས་གོས་རྣམ་གསུམ་ལ་སོགས་པ་གོས་གཙང་མ་གོན། འོས་ཤིང་འཚམས་པའི་ཆོས་ཀྱི་ཁྲི་ཡི་སྟེང་དུ་བཞུགས། ཆོས་བཤད་པའི་སྐབས་ལ་ཁྲི་མཐོ་པོའི་སྒང་ལ་བསྡད་ཡག་དེ་དགེ་སློང་ཡིན་ན་ཁྲི་སྟན་ཕྱི་དུག་གི་ཉེས་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ལ་ཁ་བསྡད་པ་ཡིན་ན། ཆོས་བཤད་པའི་སྐབས་ལ་འཆད་པ་པོས་ཆེ་ཡོན་ཆེ་འདོན་མ་ཡིན་པ་ཆོས་ཀྱི་ཆེ་བ་ཡིན་ཙང་། སེང་གེའི་ཁྲི་ལ་སོགས་པ་ཁྲི་སྟན་ཕྱི་དུག་སྒང་ན། དཀའ་ཐུབ་སྤྱད་པའི་སྐབས་ལ་ཡང་དགྲ་བཅོམ་པ་500འི་སྣམ་སྦྱར་བརྩིགས་པའི་ཁྲིའི་སྒང་ལ་དཀའ་ཐུབ་པ་དེ་བཞུགས་པའི་ལུགས་སྲོལ་ཡོང་གི་འདུག་ཨ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བའི་སྐབས་ལ་ཡང་སེང་གེའི་ཁྲི་རྒྱལ་བ་རང་ཉིད་ཕྱག་གིས་བཤམས་པ་ཡིན་འདུག་ཟེར་བ་རེད། ཡིན་ནའི་ཁྲི་སྟེང་ལ་བསྡད་པའི་སྐབས་ལ་ཡང་སིལ་བུར་ཐོག་ནས་ཀ་མ་ར་བི་ལ་སོགས་འདོན་བྱས། ཆོས་ཀྱི་སྟོན་པའི་ཆེད་དུ་བསྡད་པ་མ་གཏོགས། ཁྲི་སྟན་ཕྱི་དུག་འདི་ལྟ་བུ་ཡང་མི་རྟག་པའི་རང་བཞིན་ཡིན་སྙམ་པའི་འདུ་ཤེས་དྲན་དགོས་ཡ་དེ་གལ་ཆེན་པོ་རེད། ད་ཡུལ་གང་ལ་ཤེས་པ་དང་མི་ཤེས་པའི་ཁྱད་པར་ཟེར་ཡ་དེ། སོ་སོ་སྐྱེ་བོ་ལ་ཡང་གཞན་གྱི་སེམས་ཤེས་པའི་མངོན་ཤེས་མེད་པ་ཡིན་ཙང་བརྗོད་ཚུལ་དེ་ཡང་ཁག་པོ་རེད་བ། འོན་ཀྱང་གང་ཐུབ་ཀྱིས་སློབ་མ་དེ་སྣོད་དུ་རུང་གི་འདུག་རུང་གི་མི་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་སྣོད་དུ་རུང་བ་ཅིག་ལ་བཤད་ཡ་དང་། ལྷག་པར་དུ་གསོལ་བ་མ་བཏབ་པ་ལ་ཡ། བཤད་རོགས་གནང་མ་ཞུས་པ་ལ་ཡ་ཕར་དང་བླངས་བྱས་ནས་བཤད་ཡ་དེ། སངས་རྒྱས་ཀྱི་ཆོས་ལུགས་ལ་འགྲིག་གི་ཡོད་མ་རེད། ངེས་པར་དུ་སློབ་མ་ཚོས་གསོལ་བ་བཏབ་དགོས་རེད། ད་ཡིན་ནའི་དེ་རིང་སང་ཉིན་ཁྱོ་ག་ཆགས་ནས་ངལ་གསོ་རོགས་བྱས་ནས་གསོལ་བ་བཏབ་ཡ་དེ་བླ་མས་མར་ལབ་བྱས་ཡར་རྗེས་ཟློས་བྱེད་བཅུག་གི་འདུག་ཨ། གང་ལྟར་དེ་ཡིས་གདུལ་བྱའི་གསོལ་བ་མ་བཏབ་པ་ལ་མི་བཤད་པ་རེད། དེ་ནི་འདུལ་བའི་ནང་ལ་ཅོད་པན་ཐོགས་པ་དང་། ལྷམ་གྱོན་པ་དང་། མདའ་དར་ཐོགས་པ་ལ་སོགས་པ་བཤད་དུ་མི་རུང་བའི་ཆས་གོས་སྣ་ཚོགས་གསུངས་ཡོད་རེད། འོ་དེ་བྱས་དེ་ལ་མི་བཤད་པ་རེད། ད་མཇུག་ཏུ་ཆོས་མང་དུ་ཇི་ལྟར་བའི་རིམ་པ་དེ་ས་བཅད་ཐ་མ་དེ་བསྔོ་བ་དང་སྨོན་ལམ་གྱི་རྗེས་ཟློས་རེད། ཆོས་བཤད་ཉན་མ་བྱས་པའི་གོང་ལ་བླ་མས་ཀུན་སློང་ཡག་པོ་བཅོས་ཡ་དང་སློབ་མས་ཀུན་སློང་ཡག་པོ་བཅོས་ཡ། སློབ་མས་སྣོད་ཀྱི་སྐྱོན་སྤོང་བསམ་ནས་མཐུན་རྐྱེན་འདུ་ཤེས་དྲུག་བསྟེན་ཡ། བླ་མས་མཐུན་རྐྱེན་འདུ་ཤེས་ལྔ་བསྟེན་ཡ་ལ་སོགས་དེའི་སྒོ་ནས་བྱས་ནས་བྱེད་དགོས། ད་བྱས་པའི་ཐ་མ་ལ་ཡ་ཆོས་བྱས་པའི་དགེ་བ་དེ་བྱས་ཏེ། སེམས་ཅན་ཐམས་ཅད་དོན་དུ་བསྔོ་བ་སྨོན་ལམ་གྱི་རྗེས་བཏབ། བསྔོ་བ་སྨོན་ལམ་གྱི་རྗེས་མ་བཏབ་པ་ཡིན་ན། གང་བསགས་པའི་དགེ་བ་དེ་བྱས་ཏེ། ཁོང་ཁྲོ་ཕྲན་བུ་རེ་ཡང་འབྱུང་བའི་ཉེན་ཁ་ཡོད་པ་ཡིན་ཙང་། འཇམ་དཔལ་དཔའ་བོས་ཟེར་ཡ་དང་། གང་ལྟར་ད་བསྔོ་བའི་ཚིག་གང་ཡང་རུང་བ་ཞིག་འདོན་བྱས་བསྔོ་བ་བྱས་ཐུབ་ཚེ། ད་དེ་ཡན་ཆད་ཀྱི་འཆི་བ་གཉིས་ལྡན་ཆོས་ལ་ཉན་བཤད་བྱ་བའི་ཚུལ་དེ་ས་བཅད་མ་སྟོང་གསུངས་ཟིན་པ་ཡིན། ད་དེ་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ཉན་བཤད་བྱ་བའི་ཚུལ་བཅས་ས་བཅད་རིམ་པ་གསུམ་པོ་དེ་གསུངས་ཟིན་པ་བཅས། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ནས་སང་ཉིན་ཞུ་ཡ་བྱེད་ཐུབ་ཟིན། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འདི་ཉི་མ་མང་པོ་མེད་པ་ཡིན་ཙང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཐག་རིང་པོ་རབ་ཅིག་རེད། ད་ཉི་མ་11གི་ནང་ཚར་དགོས་པ་ཡིན་དུས་སྐབས་ལ་ཡ། ཆོས་ཐུན་ཆུ་ཚོད་2ཀྱི་རིང་ལ་ཐུགས་སྤྲོ་ལ་སོགས་པ་མེད་པ་བྱས། གསོལ་ཇ་ལ་སོགས་པ་མེད་པ་བྱས། གང་ག་བཤད་པའི་ཐོག་ལ་བཏང་ཡག་གི་འདུག་ཟེར་གྱི་ཡོད་རེད། དེའི་རྗེས་ལ་ཡ་ཆོས་ཐུན་གྲོལ་ནས་ཁྱེད་རང་ཚོས་ཐུགས་སྤྲོ་དང་གསོལ་ཇ་ལ་སོགས་པ་གནང་ན་འགྲིག་ཡ་རེད། ཆོས་ཐུན་གྱི་སྐབས་ལ་ཡང་ཐུགས་སྤྲོ་མེད་པ་ཡིན་ཙང་ ཕྲུ་གུ་ཆུང་ཆུང་ཡོད་མཁན་ཚོ་ཡང་ཕྱི་ལོགས་ལ་ཕེབས་དགོས་བྱུང་ན་ཁ་སང་ཡང་ཞུས་པ་ནང་བཞིན་རེད། ལུང་གི་རྒྱུན་གྱི་མེད་དུས་སྐབས་ལ་ཡང་ཆད་པ་ཡང་གང་ཡང་ཡོད་མ་རེད། མདོར་ན་གང་ཞུ་བ་བདག་དང་ཅི་ཆ་མཉམ་དུ་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།